དེ་ནས་བསྟན་བཅོས་ཀྱི་མཚན་གྱི་དོན་དག་དེ་མར་ཞུས་ཚར་ནས། དེ་ནས་ད་བསྟན་བཅོས་ཀྱི་ཐོག་མར་ད་མཆོད་པར་བརྗོད་ཀྱི་རེད། མཆོད་བརྗོད་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བསྟན་བཅོས་བརྩམས་མཁན་གང་དང་གང་ཡིན་པས་ནས། སོ་སོ་རང་ཉིད་ཀྱི་ཕ་གིའི་ཅིག་ལྷག་པའི་ལྷ་ཟེར་ནའི་རེད། སོ་སོ་ཕ་གིའི་སྐྱབས་ཡུལ་རྣམ་པར་དག་པ་དེ་འདྲས་ཅིག་ལ་ཕ་གིའི་ཅིག་རེ་སྐུལ་དུ་མ་སོ་བྱས། སྐྱབས་དུ་མ་སོ་བཅོལ་བྱས། དེ་ལ་ཡང་སོ་སོའི་སྐྱབས་ཡུལ་གང་དང་གང་བའི་གོང་མ་རྣམས་ལ། སྐྱབས་ཡུལ་གོང་མ་རྣམས་ལ་ཕ་གིའི་ཆེ་བསྟོད་བྱེད་པའི་གི་བསྟོད་བསྔགས་ཀྱི་ཚིག་ཅིག་ལ་ཡང་ད་མཆོད་བརྗོད་ཟེར་ཡག་ཅིག་ཆགས་ཀྱི་རེད། མཆོད་བརྗོད་ཟེར་ཡག་ཚིག་ཁོ་རང་ཐད་ཀར་མར་ཁྱེད་རང་བསམ་བློའི་ནང་འཁོར་བདེ་པོ་བྱས་འགྲེལ་བཤད་བརྒྱབ་ཡོད་ན། ཕ་གིའི་ཡུལ་ཁྱད་པར་ཅན་ལ་ཡང་བསྟོད་བསྔགས་བརྗོད་པའི་གི་ཚིག་དེ་འདྲས་ཅིག་ལ་ཡང་ད་མཆོད་བརྗོད་ཟེར་གྱི་རེད། གོ་བྱུང་ང་། མཆོད་བརྗོད་ཟེར་གྱི་རེད། ད་ཡུལ་ཁྱད་པར་ཅན་ཅིག་ཡུལ་ཁྱད་པར་ཅན་ལ་བསྟོད་བསྔགས་བྱེད་པའི་ཚིག་ལ་ཡང་མཆོད་བརྗོད་ཟེར། ད་ཡུལ་ཁྱད་པར་ཅན་བསྟོད་བསྔགས་བྱེད་སའི་ཡུལ་ཁྱད་པར་ཅན་ག་འདྲས་ག་ཚོད་ཡོད་ཟེར་ན། ད་ཕ་གིའི་སུམ་ཅུ་པའི་གཞུང་ནང་ད་མཆོད་བརྗོད་ཡུལ་དུ་མ་སོ་བཞི་བྱས་བྱས་གསུངས་གནང་གི་རེད། མཆོད་བརྗོད་ཡུལ་བཞི་གསུངས་གནང་གི་རེད། ཐོག་མར་དེ་ལ་ཡང་སྤྱིར་དཀོན་མཆོག་ལ་ཡང་མཆོད་པར་བརྗོད་པ་ཟེར་ཡག་ཅིག་བྱེད་དགོས་རེད། དེ་ནས་གཉིས་པ་དེ་ལ་ཡང་ཅིག་བྱེ་བྲག་འཇམ་པའི་དབྱངས་ལ་ཡང་མཆོད་པར་བརྗོད་པ་ཟེར་ཡག་ཅིག་རེད་བ། དེ་ནས་གསུམ་པ་དེ་ལ་ཡང་དགོས་པ་རྒྱུ་མཚན་གྱི་དབང་དུ་བྱས་ནས་དགོས་པའི་ཁྱད་པར་གྱིས་རྟག་ཞི་བ་ལ་ཡང་མཆོད་པར་བརྗོད་པ་ཟེར་བྱས་གསུམ་པ་ཆགས་ཀྱི་རེད། དེ་ནས་ཅིག་གིས་རང་གི་རྩ་བའི་བླ་མ་དང་ཅིག་བླ་མ་ལ་ཡང་མཆོད་པར་བརྗོད་པ་ཟེར་བྱས། གང་ལྟར་མཆོད་བརྗོད་ཡུལ་བཞི་འདུག་ཟེར་བྱས་ད་ཡོད་རེད། ད་དེ་ནས་ཐོག་མར་མཆོད་པར་བརྗོད་པའི་ཡུལ་དང་པོ་སྤྱིར་དཀོན་མཆོག་ལ་ཡང་མཆོད་པར་བརྗོད་པ་ཟེར་ཡག་ཆགས་རེད། ད་མཆོད་བརྗོད་ཟེར་ཡག་དེ་ད་ང་རང་ཚོ་དེ་འདྲའི་ཆགས་པ་རེད། ད་སྒྲ་ཡི་བསྟན་བཅོས་ཅིག་མར་ཅིག་གཞུང་ཅིག་བརྩམ་དགོས་ཀྱི་ཡོད་ཙང་། མཆོད་པ་བྱེད་ཡག་དེ་མཆོད་པ་ངག་གི་ཐོག་ནས་མཆོད་པ་བརྗོད་པའི་སྒོ་ནས་མཆོད་པར་བྱེད་དགོས་པ་རེད། སྤྱིར་བཏང་མཆོད་པ་བྱེད་པ། མཆོད་པར་བྱེད་པ་ཟེར་ཡག་དེ་མཆོད་པ་བྱེད་ཚུལ་དེ་ལ་རྣམ་གྲངས་ལུས་ངག་ཡིད་གསུམ་གྱི་ཐོག་ནས་མཆོད་པར་བྱེད་སྟངས་ཡོད་རེད། རེད་བ། སོ་སོའི་སྐྱབས་ཡུལ་རྣམ་པར་དག་པ་ལ་ཡང་ཚུལ་གྱིས་མཆོད་པར་བྱེད་པའོ། མཆོད་པར་བྱེད་པའི་སྐབས་དུ་ལུས་ངག་ཡིད་གསུམ་གྱི་ཐོག་ནས་མཆོད་པར་བྱེད་ཡག་ལུས་ཀྱི་ཐོག་ནས་མཆོད་པར་བྱེད་ཟེར་དུས་ང་རང་ཚོ་ད་ཚུར་ཕལ་སྐད་ཐོག་ནས་བཤད་པས་ན། སོ་སོའི་ལུས་ཀྱི་རྣམ་འགྱུར་ཐོག་ནས་སྐྱབས་ཡུལ་རྣམ་པར་དག་པ་ལ་ཡང་གུས་ཞབས་བྱེད་པ་ཟེར་ཡག་ཅིག་ལ་ཡང་ད་མཆོད་པར་བྱེད་པ་ཟེར། ལུས་ཀྱི་རྣམ་འགྱུར་ཐོག་ནས་མཆོད་པར་བྱེད་པ་ཟེར་ཡག་ཅིག་ཆགས། གང་ལྟར་ང་རང་ཚོ་དུ་བ་ཅིག་བླ་མ་རེད། མི་དཔོན་སུ་དང་སུ་ཡིན་པས་ནས་དེ་ལ་ཡང་ང་རང་ཚོ་ཅིག་གིས་ལམ་རྒྱང་བྱེད་པ་དང་ཅིག་ལུས་ཀྱི་རྣམ་འགྱུར་ཐོག་ནས་གུས་གུས་ཞུམ་ཞུམ་བྱས་བསྡད་ཡག་ཅིག་ཡོད་རེད། དེ་ཚོ་ཅིག་ལུས་ཀྱི་རྣམ་འགྱུར་ཐོག་ནས་ད་མཆོད་པར་བྱེད་པ་ཟེར། ད་ཆོས་ཚིག་གི་ཐོག་ནས་ཕར་ཡི་གེའི་ཐོག་ནས་བཤད་པ་ན་མཆོད་པར་བྱེད་པ་ཟེར་གྱི་རེད། ཁ་སྐད་ཐོག་ནས་བཤད་པས་ན་གུས་ཞབས་བྱེད། ལུས་ཀྱི་རྣམ་འགྱུར་ཐོག་ནས་གུས་ཞབས་བྱེད་པ་ཟེར་ཡག་ཆགས། ད་གུས་ཞབས་བྱེད་ཚུལ་དེ་ལ་ཡང་ཡིད་ཀྱི་རྣམ་འགྱུར་ཐོག་ནས་གུས་ཞབས་བྱེད་ཡག་ཞིག་གཉིས་པ་འདུག་ཟེར་རེད་དོ། ཡིད་ཟེར་ཡག་དང་སེམས་ཟེར་ཡག་དང་བློ་ཟེར་ཡག་དང་དེ་ཚོ་གི་གཅིག་པ་རེད། སོ་སོའི་བསམ་བློའི་ནང་ནས་དངོས་གནས་ཅིག་སྐྱབས་ཡུལ་རྣམ་པར་དག་པ་ལ་ཡང་དངོས་གནས་ཅིག་དཔེ་དད་པ་དག་སྣང་། དད་པ་དག་སྣང་ཐོག་ནས་དངོས་གནས་ཅིག་དཀོན་མཆོག་ཡོན་ཏན་དྲན་བཞིན་པའི་ཐོག་ནས། གོང་མའི་ཡོན་ཏན་དྲན་བཞིན་པའི་ཐོག་ནས་དངོས་གནས་དད་པ་དག་སྣང་ཐོག་ནས་དཔེ་བསམ་བློའི་ནང་སྐྱབས་སུ་མཆི་བསམ་པའི་གི་བསམ་པ་རྣམ་པར་དག་པའི་ཐོག་ནས་དཔེ་དད་པ་བྱེད་པ་དེ་ལ་ཡིད་ཀྱི་སྒོ་ནས་མཆོད་པར་བྱེད་པ་ཟེར་ཡག་ཆགས་རེད། ཁ་ཤས་ཡང་ཡོད་རེད། ལུས་ཀྱི་རྣམ་འགྱུར་ཐོག་ནས་དཔེ་ཅིག་གུས་ལུགས་བྱེད་ཁ་བྱས། རྣམ་འགྱུར་འདུག་འཁྲབ་ཁ་བྱས་མ་གཏོགས་དོན་དག་བསམ་བློ་ཁོ་ལྟོས་ཡ། ཁོ་ད་གལ་མ་རེད། ཁོ་ད་ཅིག་ཡིན་མདོག་མདོག་བྱེད་ཁ་བྱས་མ་གཏོགས། ད་ངས་གུས་ཞབས་ཅིག་མ་བྱས་ན་འགྲིག་མ་རེད་བསམ་བྱས། ལུས་ཀྱི་རྣམ་འགྱུར་ཐོག་ནས་གུས་ཞབས་ཅིག་བསྟན་གྱི་ཡོད་རེད་དེ། བསམ་བློའི་ནང་ནས་ལྟོས་ཡ། ལྟོས་ཉེས་པ་ཁོ། ལྟས་ངན་ཁོ་བསམ་པའི་གི་བསམ་བློའི་ནང་དེ་ཡོད་རེད། རེད་དེ། དེ་ཁོ་ཡིད་ཀྱི་མཆོད་པ་ཕྱིན་ཡོད་མ་རེད། ཡིད་ཀྱི་གུས་ལུགས་ཕྱིན་ཡོད་མ་རེད། ལུས་ཀྱི་གུས་ལུགས་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ངག་གི་ཐོག་ནས་གུས་ལུགས་བྱེད་པ་ཟེར། ངག་གི་ཐོག་ནས་མཆོད་པར་བྱེད་པ་ཟེར་ཡོང་དུས་སྒོ་ནས་སོ་སོའི་ཕ་གིའི་ངག་གི་རྣམ་འགྱུར་གྱི་ཐོག་ནས་ཅིག་གོང་མའི་ཡོན་ཏན་ལ་ཡ་ད་བསྟོད་བསྔགས་བརྗོད་པར་བྱེད། རེད་བ། གོང་མ་སུ་དང་སུ་ཡིན་པས་ནས་སྐྱབས་ཡུལ་སུ་དང་སུ་མིན་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བསྟོད་བསྔགས་བྱེད་པ་དེ་ལ་ངག་གི་ཡོན་ཏན་བརྗོད་པ་ཟེར་བྱས། གང་ལྟར་ད་ད་ལྟ་དེ་ང་རང་ཚོ་དེ་སྒྲ་ཡི་བསྟན་བཅོས་སོང་ཙང་སྐད་ཡིག་གི་གཞུང་ཡིན་ཙང་། སྐད་ཡིག་གི་ཐོག་ནས་སྐད་ཀྱི་རང་བཞིན་གྱི་ཐོག་ནས་བླ་མ་ལ་ཡང་མཆོད་པ་བྱེད་དགོས་ཀྱི་ཡོད་ཙང་། མཆོད་པ་དེ་མཆོད་པར་བརྗོད་པ་ཟེར་བྱས། བུ་ར་རྒྱབ་ཏུ་བརྗོད་ནས་བརྗོད་དང་བརྗོད་ཟེར་ངག་གི་རང་བཞིན་གྱི་དེ་མཆོད་པར་བརྗོད་པ་ཟེར་སླེབས་པ་རེད། ད་མཆོད་པར་བརྗོད་པ་ཟེར་དུས་དོན་དག་ག་རེ་ཆགས་པ་ཟེར་ན་བསྟོད་བསྔགས་བརྗོད་པ་ཟེར་ཡ། བསྟོད་བསྔགས་བརྗོད་པ། ཡོན་ཏན་བརྗོད་པ། གོང་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པ་ཟེར་ཡ་སོགས་ཆགས་རེད། ད་དེ་ལ་ཡང་ང་ཚོའི་སྐད་ཆའི་ནང་བཤད་པས་ན་བསྟོད་ར་བཏང་བ་ཟེར་ཡ་དང་། དེ་ལ་ཡང་བསྟོད་ར་བཏང་བ་ཟེར་ཡ། བསྟོད་བསྔགས་བརྗོད་པ་ཟེར་ཡ་ཅིག་མར་ཆགས་པ་རེད། ད་ད་ལྟ་དེ་མཆོད་པར་བརྗོད་པའི་ཡུལ་བཞི་ཡོད་དུས་སྒོ་ནས་ཡུལ་བཞི་ལ་ཡང་ད་ངག་གི་ཐོག་ནས་མཆོད་པར་བརྗོད་འགྲོ་གི་རེད། ད་ངག་ཐོག་ནས་མཆོད་པ་བརྗོད་པའི་ཁ་ཐུག་ལ་ཡ་ཐོག་མར་དཀོན་མཆོག་ལ་ཡ་མཆོད་པ་བརྗོད་པའི་ཁ་ཐུག་ལ་ཡ་ཨ་ནི་རྩ་བའི་ཚིག་ནང་ག་རེ་སླེབས་དགོས་རེད་ཟེར་ན། རྩ་བའི་ཚིག་ནང་ལ་ཡ་ད་ངས་དེ་ནི་མ་ཡིག་ཀློག་བདེ་པོ་ཞིག་བྲིས་ཤིག་ཡིན་ད། གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ། བྱས་བྱས། ད་ཐོག་མར་མཆོད་བརྗོད་ཡུལ་བཞི་ཡོད་པའི་ནང་ནས་སྤྱིར་དཀོན་མཆོག་ལ་ཡང་མཆོད་པ་བརྗོད་པ་ཟེར་ཡ། ད་སྤྱིར་དཀོན་མཆོག་ལ་ཡང་ཨ་ནི་ངག་གི་རང་བཞིན་ཐོག་ནས་ཨ་ནི་བསྟོད་བསྔགས་བརྗོད་པ་ཟེར་ཡ་ཅིག་ཆགས་པ་རེད། དེའི་ཚིག་དེ་ཨ་ནི་སུམ་ཅུ་པའི་གཞུང་ནང་ལ་ཡང་གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཞེས་བྱས་གསུངས་ནས། ད་ཚིག་འདི་རྩ་བའི་ཚིག་ནང་ཚུར་མདོར་བསྡུས་པོ་བྱས་མར་མདོར་བསྡུས་པོ་བྱས་གསུངས་གནང་བ་རེད། ད་དེ་མར་ཕལ་སྐད་ཐོག་ནས་མར་ཁྱེད་རང་ཚོ་གོ་བདེ་པོ་བྱས་མར་ཞུས་པ་ཡིན་ན་ག་འདྲ་ཅིག་དོན་དག་ག་འདྲ་ཅིག་གོ་དགོས་ཟེར་ན། ད་གང་ལ་ཟེར་ཡ་དེ་གང་འདྲ་དེ་སྤྱིར་བཏང་ད་མཆོད་པ་བརྗོད་སའི་ཡུལ་དེ་ཕ་གིའི་གང་ཟེར་རེད། ཤེས་ལྡན་གང་ཟག་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་ཙང་གང་འདྲ་དེ་ཤེས་ལྡན་གང་ཟག་ཅིག་ལ་ཡང་འཇུག་པ་ཡིན་ན་གང་འདྲ་དེ་སུ་ལ་བེད་སྤྱོད་བཏང་ཡ་རེད། སུ་ལ་བེད་སྤྱོད་བཏང་ཡ་རེད། སུ་སྒྲ་དང་ཁྱད་པར་ཁྱོན་ཆགས་མ་རེད། སུ་སྒྲ་རང་ཆགས་རེད། སུ་སུ་ཟེར་ཡ་ང་ཚོ་དུས་རྒྱུན་སྐད་ཆ་སུ་ལ་སུ་ལ་ཟེར་ཡ་ཆགས་ཡོང་དུས་སྒོ་ནས་ཕ་གིའི་སེམས་ལྡན་གང་ཟག་ཅིག་ངོས་འཛིན་བྱས་པའི་ཁ་ཐུག་ལ་ཨ་ནི་སུ་ལ་ཟེར་ཡ་བེད་སྤྱོད་བཏང་རེད། བྱས་ཙང་གང་ཟེར་ཡ་དེ་ཨ་ནི་ཁོ་གང་ཟེར་དགོས་རེད། ཆོས་ཐམས་ཅད་སྤྱི་སྒྲ་སོང་ཙང་སེམས་ལྡན་གང་ཟག་ལ་འཇུག་པའི་སྒྲ་ཞིག་རེད། ད་ད་ལྟ་དེ་ཁྱད་པར་དུ་ཨ་ནི་སུ་སྒྲ་བེད་སྤྱོད་བཏང་ཡོང་དུས་སྒོ་ནས་སེམས་ལྡན་གང་ཟག་རང་སུ་ལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་དཀོན་མཆོག་རེད། དེ་ལྟ་བུའི་དཀོན་མཆོག་དེ་ལ་ཡང་ཕྱག་འཚལ་གྱི་ཡིན་ཟེར། སྤྱིར་བཏང་ང་རང་ཚོ་སྐད་ཆའི་ནང་ཡོད་རེད། སུ་ལ་ཡང་རྩེ་ཕུད་བྱ་དགའ་ཐོབ་པ་དེ་ངེད་ཀྱི་གྲོགས་པོ་རེད་ཟེར། ངེད་ཀྱི་དགེ་ཕྲུག་རེད་ཟེར་བྱས་ཡོང་དུས་སྒོ་ནས་སྐད་ཆའི་ནང་དེ་རུ་བཤད། སུ་ལ་ཡང་རྩེ་ཕུད་ཀྱི་བྱ་དགའ་ཐོབ་པའི་གི་ཨ་ནི་སློབ་ཕྲུག་དེ་ངའི་དགེ་ཕྲུག་ཡིན་ད་ཟེར། ངའི་གྲོགས་པོ་ཡིན་ད་ཟེར་ལབ་སྐད་ཆ་བཤད་བསྡད་ཡ་ཞོག་རེད། དེ་སྤྱིར་བཏང་རྒྱ་གར་གྱི་སྐད་འགྲོས་དང་གཅིག་པ་རེད། རྒྱ་གར་སྐད་ཀྱི་འདུག་ཟེར་བྱས་བེད་སྤྱོད་བཏང་བསྡད་ཡོད་རེད། ད་ང་རང་ཚོ་སྐད་ཀྱི་འགྲོས་ནང་ལ་ཡ་ད་སྐད་ཆ་བཤད་སྟངས་འདུག་ཟེར་ཤེས་ཀྱི་མ་རེད་དེ། སྐད་ཆ་བཤད་པ་ཡིན་ན་ད་ལྟ་སུ་ལ་ཡ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ཨ་ནི་དཀོན་མཆོག་རེད། དེ་ལྟ་བུའི་དཀོན་མཆོག་དེ་ངས་གང་ཟེར་དགོས་རེད། ཕྱག་འཚལ་གྱི་ཡིན། གུས་ཞབས་བྱེད་ཀྱི་ཡིན་ཟེར་ལབ་རེད། ད་འདིའི་ཁ་ཐུག་ལ་ཡ་ཡོན་ཏན་མཆོག་ཟེར་ཡ་ཞིག་འདུག་ཟེར་བ་རེད། ད་དེ་ན་དཀོན་མཆོག་ཟེར་ཡ་ཞིག་ད་དེ་ན་ཡང་གསལ་བཤད་བྱེད་དགོས་ཡ་གི་སྡེ་ཚན་འགའ་རོ་ཆགས་ཀྱི་རེད། སྡེ་ཚན་འགའ་རོ་ཆགས་ཀྱི་རེད། ཡོན་ཏན་ཟེར་ཡ་དེ་ད་ཞུ་མི་དགོས་བྱས། སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་གོ་ཞེས། མཆོག་ཟེར་ཡ་ཡོན་ཏན་ཕུལ་དུ་བྱུང་བ་དང་ཡོན་ཏན་མཐར་ཕྱིན་པ་དང་ཡོན་ཏན་རྫོགས་ཡོན་ཏན་ཡོངས་སུ་རྫོགས་པ་ལ་མཆོག་ཟེར་གོ་དགོས་རེད། དང་ཡོངས་སུ་རྫོགས་པ་དང་མཐར་ཕྱིན་པ་དང་ཕུལ་དུ་བྱུང་བ་གང་ག་ལ་མཆོག་ཟེར་གོ་རྒྱུ་བྱས། ཡོན་ཏན་མཐར་ཕྱིན་པ། ཡོན་ཏན་ཕུལ་དུ་བྱུང་བ། ཡོན་ཏན་ཡོངས་སུ་རྫོགས་པ་མངའ་བ་ཟེར་ཏེ་ཡོད་པར་གོ་རྒྱུ་བྱས། ཡོན་ཏན་ཡོངས་སུ་རྫོགས་པ་ཡོན་ཏན་ཕུལ་དུ་བྱུང་བ་ཡོད་པ། སུ་རེད་ཟེར་ན་དཀོན་མཆོག་རེད། དེ་ལྟ་བུའི་དཀོན་མཆོག་དེ་ལ་ཡང་ངས་ཕྱག་འཚལ་གྱི་ཡིན་ཞེས་འདུག་སེ་ལབ་རེད། བྱས་ཙང་ད་དེའི་ཁ་ཐུག་ནས་ཕལ་ཆེར་ཨ་ལས་ང་རང་ཚོ་གཞུང་གང་དང་གང་ཡིན་པས་ནས་དངོས་གནས་བྱས་ན་གྲུབ་མཐའ་ཡོད་མཁན་གྱི་གཞུང་ཅིག་ཡིན་པས་ན་ཕལ་ཆེར་མཆོད་བརྗོད་ཀྱི་གཞུང་ཐོག་ནས་གཞུང་དེའི་རྩོམ་པ་པོ་དེ་ཨ་ནི་ཕྱི་ནང་གྲུབ་མཐའ་ག་རེ་ཡིན་མིན་དབྱེ་བ་ཕྱེ་ཐུབ་ཡག་ཅིག་ཡོད་རེད། རེད། དེ་ལས་དེ་ད་ལྟ་དེ་ང་རང་ཚོ་སྐད་ཡིག་གཞུང་ཅིག་སོང་ཙང་། སྐད་ཡིག་གཞུང་དེ་ཕྱི་ནང་ཐུན་མོང་གི་གཞུང་ཅིག་ལ་ངོས་འཛིན་བྱེད་དགོས་རེད། ཕྱི་ནང་ཐུན་མོང་གཞུང་ཅིག་ལ་ངོས་འཛིན་བྱེད་དགོས་རེད། ཕྱི་ནང་ཐུན་མོང་གི་བསླབ་བྱའི་གནས་ཅིག་ཡིན་ཙང་ཨ་ནི་གཞུང་འདིའི་ནང་ལ་ཡ། མཐའ་གཅིག་ཏུ་ཨ་ནི་པའི་ཁ་གསལ་པོ་བྱས་བྱས་གཞུང་ཚིག་ཁོ་རའི་ནང་ཁ་གསལ་པོ་བྱས་བྱས་འདི་ཕྱི་ནང་གང་གི་གཞུང་ཡིན་མིན་ཁ་གསལ་པོ་ཅིག་འདི་ནང་ཆགས་པ་ཡིན་ན། ཨ་ནི་ག་ཟེར་བ་རེད། ཕྱི་ནང་ཐུན་མོང་བའི་བསླབ་བྱའི་གཞུང་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཐོན་མི་སམ་བྷོ་ཊས་སྐད་ཡིག་གཞུང་དེ་བརྩམས་དུས་དགོངས་པ་ཞེ་པོ་ཅིག་རྒྱ་ཆེན་པོ་བཞེས་བྱས་གསུངས་གནང་ཡོད་རེད། སྐབས་དེ་དུས་ཐོན་མི་སམ་བྷོ་ཊས་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་དེ་བ་ནི་རེད། ཐོན་མི་སམ་བྷོ་ཊས་བོད་ཀྱི་སྐད་ཡིག་གཞུང་བརྩམས་པའི་ཁ་ཐུག་ལ་ཡ། ཞེ་པོ་ཅིག་གི་ཕ་གིའི་ ཨ་ནི་དོགས་ཟོན་བྱས་ཞེ་པོ་ཅིག་ཕ་གིའི་གཟབ་གཟབ་བྱས་མཁས་པོ་ཞེ་པོ་ཅིག་གནང་བྱས་སུམ་ཅུ་པའི་གཞུང་དེ་བརྩམས་གནང་ཡོད་རེད། དེ་འདྲས་ཅིག་མཁས་པ་ཅིག་དང་གཟབ་གཟབ་ཅིག་དང་དོགས་ཟོན་ཡག་པོ་ཅིག་མ་གནང་པ་ཡིན་ན། དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཐོན་མི་སམ་བྷོ་ཊ་དང་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་རྣམ་ཚོ་གང་གའི་གི་དགོངས་བཞེད་ལ་ག་རེ་ཡོད་རེད་ཟེར་ན། གང་ཐོན་མི་སམ་བྷོ་ཊས་བརྩམས་པའི་གི་གཞུང་སྐད་ཡིག་གི་གཞུང་དེ། བོད་མི་མང་སྤྱི་འབངས་ཀྱི་སྤྱི་དམངས་ཚང་མས་ཀྱི་ཨ་ནི་བས་བྱས་སློབ་སྦྱོང་བྱེད་རྒྱུ་ཡོད་པ་ཅིག་དང་བྱེད་རོགས་བྱེད་ན་བསམ་པའི་གི་དམིགས་ཡུལ་དེའི་ཐོག་ནས་གཞུང་ཅིག་བརྩམས་དགོས་ཀྱི་རེད། གཞུང་ཅིག་བརྩམས་དགོས་རེད། བོད་མི་ཚང་མས་གཞུང་དེ་ཅིག་སློབ་སྦྱོང་བྱེད་ཡག་གི་ཨ་ནི་རེ་བ་དང་དམིགས་ཡུལ་ཅིག་ཐོག་ནས་གཞུང་དེ་བརྩམས་དགོས་ཡོད་ཙང་གཞུང་དེ་བོད་མི་མང་སྤྱི་འབངས་ཚང་མའི་གི་མཐུན་སྣང་ལ་ཡ་གྲུབ་བསྡད་ཡག་གི་གཞུང་ཅིག་བཟོ་དགོས་ཀྱི་རེད། སྤྱི་འབངས་ཚང་མའི་མཐུན་སྣང་ལ་ཡ་གྲུབ་བསྡད་ཡག་གི་གཞུང་ཅིག་མ་བཟོས་པ་ཡིན་ན་དམིགས་ཡུལ་ནང་བཞིན་གྱི་དོན་དག་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲས་སོང་ཙང་རྩ་བའི་ཚིག་འདི་ན་ད་ཕ་གིའི་ཕྱི་ནང་ཐུན་མོང་གི་བསླབ་བྱའི་གཞུང་ཆགས་ཀྱི་ཡོད་མེད་དེ་མཆོད་བརྗོད་གཞུང་ཐོག་ནས་ཐག་ཆོད་འགྲོ་གི་རེད། མཆོད་བརྗོད་གཞུང་ཐོག་ནས་ཐག་འགྲོ་གི་རེད། ཐག་ཆོད་འགྲོ་གི་རེད། བྱས་ཙང་མཆོད་བརྗོད་གཞུང་དེ་ཐོན་མི་སམ་བྷོ་ཊ་གིས་གཟབ་གཟབ་ཞེ་པོ་ཅིག་ཐབས་མཁས་པོ་ཞེ་པོ་ཅིག་བརྩམས་མ་གནང་པ་ཡིན་ན། མཆོད་བརྗོད་གཞུང་ཐོག་ནས། ཨའོ། ད་མཆོད་བརྗོད་གཞུང་བལྟས་པས་ན་ཕལ་ཆེར་འདི་ནང་པའི་གཞུང་ཅིག་རེད་ཤག་བསམ་པའི་གི་དྲི་མ་ཁ་རྒྱུ་ཡོད་པ་ཅིག་དང་དྲི་མ་བྲོ་རྒྱུ་ཡོད་པ་ཅིག་དང་ཕ་གིའི་ཅིག་གི་གནས་ཚུལ་གསལ་བཤད་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ན་ལམ་རྐྱང་ནང་པ་མ་ཡིན་པ་སུ་ཡིན་པས་ནས་གཞུང་འདི་ཁོ་སློབ་སྦྱོང་བྱེད་ཡག་དེ་ཕར་གཡོལ་འགྲོ་གི་རེད། གཡོལ་འགྲོ་གི་རེད། ད་ག་ནང་བཞིན་དེ་ལ་ཡང་དངོས་གནས་ཅིག་གཞུང་ཁོ་རང་གཞུང་ཚིག་ནང་ལ་ཡང་དེ་བས་ཅིག་ཕྱི་རོལ་པའི་གཞུང་ཅིག་ཡིན་པ་ཅིག་ནང་པ་མ་ཡིན་པའི་གི་ཕྱི་པའི་གཞུང་ཅིག་ཡིན་པ་ཅིག་གི་ཨ་ནི་ཕ་གིའི་གསལ་ཁ་དོད་པོ་ཅིག་ཚིག་ནང་སླེབས་ཀྱི་ཡོད་ན་ནང་པའི་ཨ་ནི་ཅིག་ཕ་གིའི་གདུལ་བྱ་དེ་ཚོ་ཚང་མས་ཡང་གཞུང་དེ་སློབ་སྦྱོང་བྱེད་ཡག་གི་ཕ་གིའི་ཅིག་དཀའ་ངལ་ཅིག་འཕྲད་འདུག་དེ་ཡིན་དུས་སྒོ་ནས་གཞུང་ཚིག་ཁོ་རའི་ངོས་ནས་ཕྱི་ནང་འདི་གི་གཞུང་རེད་ཤག་བསམ་པའི་གི་ངོ་མ་འཕྲོད་པ་རེད་ཞུ་ཚོད་ན་ངོ་མ་འཕྲོད་པ་རེད། གང་ལྟར་སུས་ཕྱི་ནང་ཐུན་མོང་སུས་སློབ་སྦྱོང་བྱས་པས་ནས་བྱེད་ཆོག་ཆོག་རེད། བྱེད་བདེ་པོ་རེད་ཅེས་གསུངས་གནང་། གང་ཡིན་ཟེར་ན། ད་སྤྱིར་དཀོན་མཆོག་ལ་ཡང་མཆོད་པ་བརྗོད་པའི་ཁ་ཐུག་ལ་ཡང་། སྤྱིར་དཀོན་མཆོག་ལ་ཡང་མཆོད་པ་བརྗོད་པའི་ཁ་ཐུག་ཐོན་མི་སམ་བྷོ་ཊས་ཚིག་བེད་སྤྱོད་ཞེ་པོ་ཅིག་ཕ་གིའི་ཐབས་མཁས་པོ་ཅིག་བཏང་ནས། གང་ལ་ཡོན་ཏན་མཆོག་མངའ་བ། མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ། དཀོན་མཆོག་ཅེས་གསུངས་པ་མ་གཏོགས་ཅིག་གིས། དཀོན་མཆོག་གསུངས་པ་མ་གཏོགས་ཅིག་གིས་དེའི་ཁ་ཐུག་ཐོན་མི་སམ་བྷོ་ཊ་ནང་པ་ཡིན་མདོག་མདོག་གནང་བྱས་གསུང་གི་ཡིན་ན། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞེས་ཚིག་འདི་གསུམ་དང་དེ་གཉིས་ཀྱི་ཁྱད་པར་ཆགས། གསུམ་ཟེར་ཡག་ཚིག་འདིའི་ནང་བཅུག་པ་ཡིན་ན། ལམ་སང་ནང་པ་མ་ཡིན་པའི་གི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། དེ་གཞུང་དེ་ལ་ཡང་ཅིག་བལྟས་པ་ཡིན་ན་ལམ་རྐྱང་ཨོ་དེ་ནང་པའི་གཞུང་རེད་བྱས་ཟེར། ནང་པའི་དྲི་མ་ཁ་རྒྱུ་རེད། ནང་པའི་གཞུང་གི་དྲི་མ་བྲོ་རྒྱུ་རེད་ཅེས་དེ་ནས་ཆགས་འགྲོ་གི་རེད། དེ་ཆགས་མ་ཐུབ་པ་རེད་ཅེས་ཐོན་མི་སམ་བྷོ་ཊའི་གི་གཞུང་དེ་བོད་སྤྱི་འབངས་ཚང་མས་ཀྱི་སློབ་སྦྱོང་བྱེད་རོགས་བྱེད་ན་བསམ་པའི་དགོངས་གཞི་དེ་ཡོད་ཚད་དུ་ངོས་ནས་གཞུང་དེ་ལ་གང་གས་ལྟ་ན་མཐུན་པོ་རེད་ཅེས་བཟོ་ཡག་ལ་ཡ། གསུམ་དེ་ཕར་ཅིག་གསང་བའི་ཚུལ་དུ་ཨ་ནི་གསུམ་གྱི་ཚབ་དེ་ལ་ཡ་དེ་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་དེ་འདྲ་སྨོས། དེ་འདྲ་སྨོས་པའི་ཤུགས་མ་ཐོག་གི་གཞུང་དེ་ཕྱི་ནང་ཐུན་མོང་གི་བསྟན་བཅོས་སོགས་ཀྱི་ཆགས་པ་རེད། ཕྱི་ནང་ཐུན་མོང་བའི་བསླབ་བྱའི་གཞུང་ཆགས་པ་རེད། གང་ཡིན་ཟེར་ན་དཀོན་མཆོག་ཟེར་ཡག་དེ་ཕྱི་ནང་གང་ག་ལ་ཡོད་རེད། རེད་བ། ཅེས་ཕྱི་རོལ་པ་ཡིན་ནའི་སོ་སོའི་དཀོན་མཆོག་ཡོད་རེད། ནང་པ་ཡིན་ནའི་དཀོན་མཆོག་ཡོད་རེད། ཁ་ཆེ་ཡིན་ནའི་དཀོན་མཆོག་ཡོད་རེད། ཧིན་དུ་ཡིན་ནའི་དཀོན་མཆོག་ཡོད་རེད། འོ་ཡང་ཡེ་ཤུ་ཡིན་ནའི་སོ་སོ་སོ་ལ་དཀོན་མཆོག་ཡོད་རེད། བྱས་ཙང་རང་གང་ལ་དད་པའི་དཀོན་མཆོག་སོ་སོ་སོ་གི་ཕ་གིའི་འགྲེལ་བཤད་བརྒྱབ། སོ་སོས་དེ་བསམ་བྱས་དེ་ལ་མོས་བྱས་ཕྱག་འཚལ་བ་ནས་འགྲིག་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་ཐོག་ནས་དཀོན་མཆོག་ནི་འོ་བོད་ལ་ཡང་ཕྱི་ནང་གདུལ་བྱ་སུ་དང་སུ་ཡིན་པའི་ནས་སོ་ལ་དེ་ལ་ཡང་དཀོན་མཆོག་ཅིག་ཡོད་རེད། དཀོན་མཆོག་ཡོད་དེ་དཀོན་མཆོག་སྨོས་པ་ཙམ་གྱིས་སུ་ཅིག་ཕ་གིའི་འགྲོ་མགོ་འཐེན་དགོས་པ་མ་རེད། འགྲོ་མགོ་འཐེན་གྱི་མེད་ཙང་དཀོན་མཆོག་ཅེས་འདུག་སེ་སྨོས་གནང་བ་རེད། ད་དེ་ནང་པའི་གཞུང་ག་དེ་ནང་པའི་མཁས་དབང་ཅིག་གིས་རྩ་བའི་ཚིག་དེ་འགྲེལ་བཤད་ཅིག་བརྒྱབ་ཡིན་ན་དཀོན་མཆོག་དེ་སོ་སོའི་གྲུབ་མཐའ་དུ་མ་སོང་ཅིག་ལྟ་བ་ནང་པ་ཡིན་པའི་ཆ་ནས་དཀོན་མཆོག་དེ་དཀོན་མཆོག་གསུམ་ལ་འགྲེལ་འགྲོ་གི་རེད། དཀོན་མཆོག་གསུམ་ལ་འགྲེལ་བཤད་བརྒྱབ་འགྲོ་གི་རེད་བ། ད་ནང་པ་མ་ཡིན་པའི་གི་ཨ་ནི་གཞན་གཅིག་གི་གཞུང་དེ་མར་ཅིག་སོ་སོའི་གི་ཉམས་ལེན་བྱེད་ཀྱི་མར་འགྲེལ་བཤད་རྒྱག་དགོས་ན་སོ་སོ་རང་གང་ལ་དད་པའི་དཀོན་མཆོག་དེ་ལ་མར་འགྲེལ་བཤད་རྒྱག་འགྲོ་ཡར་ཅིག་ཐོན་མི་སམ་བྷོ་ཊའི་དགོངས་པ་ཞེ་པོ་ཅིག་གི་རླབས་ཆེན་ཟེར་གདུལ་བྱ་ལ་ཆེད་དུ་དམིགས་བྱས་འདུག་ཅེས་གསུངས་གནང་རེད། ད་ཐོན་མི་སམ་བྷོ་ཊ་དངོས་གནས་ནང་པ་ཡིན་པར་ཅིག་ནང་པ་ཡིན་ན་ཕྱི་རོལ་པ་ཡིན་ན་བསམ་པའི་གི་ད་དེ་འདྲའི་གི་ཐོག་ནས་ཅིག་ཕ་གི་གང་སོགས་དོགས་པ་དང་མ་སོགས་དྲི་བ་ཅིག་སླེབས་ཡིན་ན། གཞུང་ཚིག་འདིའི་ཐོག་ནས་ངོ་ཆ་ག་ནས་འཕྲོད་ཀྱི་ཡོད་འཕྲོད་ཀྱི་འདུག་ཅེས་སྐད་ཆ་དྲིས་པ་ཡིན་ན། མཆོད་བརྗོད་ཞུས་ནས་ཐོན་མི་སམ་བྷོ་ཊ་ནང་པ་ཡིན་ས་རེད་དང་། ཕྱི་པ་ཡིན་ས་རེད་དང་ནང་པ་ཡིན་ས་མ་རེད་བསམ་པའི་གི་དེ་གཞུང་ཚིག་ག་ནས་ར་འཕྲོད་ས་རེད་བསམ་པའི་གི་དྲི་བ་ཞིག་དྲིས་པ་ཡིན་ན། ཕལ་ཆེར་གཅིག་བྱས་ན། ཡོན་ཏན་མཆོག་ཟེར་ཡག་འདི་ཚིག་འདི་བེད་སྤྱོད་བཏང་པའི་གི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་ད་ཐོན་མི་ནང་པ་ཡིན་ས་རེད་བསམ་བསམ་ཆགས་ཀྱི་རེད། རེད་བ། ཡོན་ཏན་མཆོག་ཟེར་ཡག་ཕུལ་དུ་བྱུང་བའི་ཡོན་ཏན་ཟེར་ཡག་མཆོག་ཡོན་ཏན་མཆོག་ཟེར་ཡག་དེ་ད་བི་གེ་ཅིག་དཀོན་མཆོག་གསུམ་གྱི་ཡོན་ཏན་ཟེར་ཡག་དེ་འདྲ། ད་ཡོན་ཏན་མཆོག་དེ་ལས་གོང་ན་མེད་པའི་གི་ཡོན་ཏན་ལ་ཡང་ཡོན་ཏན་མཆོག་ཟེར་ལབ་དགོས་རེད་བ། ཡིན་ནའི་མཆོག་དེ་ཁོ་རང་ཚོ་ད་ནང་པ་མ་ཡིན་པའི་གི་སོ་སོའི་ངོས་ནས་འགྲེལ་བཤད་གཞན་ཅིག་རྒྱབ་འགྲོ་དགོས་རེད། རེད་བ། རེད། ཡིན་ཏེ་མཆོག་ཏུ་གྱུར་པའི་ཡོན་ཏན་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་ནང་པའི་ཀུན་སྤྱོད་ལ་མ་གཏོགས་ཅིག་མེད་པ་ཞིག་རེད། དེ་ཡིན་དུས་ཕལ་ཆེར་ཡོན་ཏན་མཆོག་ཟེར་ཡག་དེ་ཚིག་གི་བེད་སྤྱོད་བཏང་པའི་གི་རྒྱུ་མཚན་ལ་བརྟེན་ནས་ཐོན་མི་དེ་ནས་གཅིག་བྱས་ན་ནང་པ་མེད་འགྲོ་བསམ་བསམ་རེད་ཅེས་དྲི་མ་ཁ་རྒྱུ་ཡོད་རེད། དྲི་མ་ཁ་རྒྱུ་ཡོད་རེད། ཡང་འོ་ན་དེའི་འོག་ཏུ་བ་ཕྱིན་ནས་རྩོམ་པ་དམ་བཅའི་སྐབས་དུ་ལས། རྩོམ་པ་དམ་བཅའི་གཞུང་དེ་ནས་ཅིག་ཞིབ་འཇུག་བྱས་ཏེ། ཨའོ་ཐོན་མི་ནང་པ་མེད་འགྲོ་བསམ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 ་རེ་ཞིག་ཡང་རྩོམ་པ་དམ་བཅའི་གཞུང་ནས་དྲི་མ་ཏོག་ཏོག་བྲོ་ཡ་རེ་ཡོད་རེད། རྩོམ་པ་དམ་བཅའི་གཞུང་ནང་ལ་ཡ། བི་ཀའི་ཕྱི་ནང་གཉིས་ཀྱི་སློབ་ཚན་དེ་མར་ཅིག་བང་རེ་བསྒྲིགས་དུས་སྒོ་ནས་འདི་ལབ་ར། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། མ་རེད། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། མིང་ཚིག་བརྗོད་པ་ཀུན་གྱིས་ཤེས། ཡི་གེའི་སྦྱོར་བ་ཤེས་པ་དང་། ཁ་སང་དེ་ག་རེ་ཟེར། རྩོམ་པ་དམ་བཅའི་གཞུང་དེ་ཡང་ཁ་ཐུག་དེ་ནས། གང་ཞིག་སྒྲ་དབྱངས་ཀུན་གསལ་འཇམ་དཔལ་དབྱངས། གང་ཞིག་མི་ཤེས་དངོས་རྟག་ཞི་བ་ལ་ཕྱག་འཚལ་ལོ། གང་ཞིག་མི་ཤེས་དངོས་ཟད་པ་རྟག་ཞི་བ་ལ་ཕྱག་འཚལ་ལོ། ཁ་སང་དེ་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་མ་གླང་གླང་ལ་ཕྱག་འཚལ་ནས། ཨ་ནི་ག་རེ་ཟེར་བ་ཡ་ཚིག་དེ་ག་རེ་ཟེར་དེ་ཁ་ཐུག་དེ་ཡ། བླ་མ་ལ་ཡང་ཕྱག་འཚལ་ནས། རྩ་བའི་ཟེར། འདི་ཡོད་རེད། ག་རེ་ཟེར་བ་རེད། ངས་འདི་ཚིག་ཁ་ས་བསླབ་པ་ཀུན། འདི་གང་དེ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱིས་ཀྱང་། མིང་ཚིག་བརྗོད་པ་ཀུན་གྱིས་ཤེས། ཡི་གེའི་སྦྱོར་བ་ཤེས་པར་བྱ་ཟེར། རྩོམ་པ་དམ་བཅའི་གཞུང་འདི། གཞུང་འདི་ལ་བལྟས་པས་ན། ཕལ་ཆེར་ཨའོ་ད་དེ་ཐོན་མི་སམ་བྷོ་ཊ་ཕལ་ཆེར་ནང་པ་རེད་མེད་འགྲོ་བསམ་བསམ་རེ་བྱུང་བ་རེད། སློབ་ཚན་མར་གོ་རིམ་སྒྲིག་དུས་སྒོ་ནས་ནང་པའི་སློབ་ཚན་དེ་སྔོན་ལ་མར་གསུངས། ཕྱི་རོལ་པའི་སློབ་ཚན་དེ་གཉིས་པ་གསུངས་ཡོང་དུས་སྒོ་ནས་ཡང་དེ་ནང་པའི་ཞེན་ཁོག་ཅིག་ཡོད་བསྡད་པ་ནང་བཞིན་བྱས། བསླབ་པ་ཀུན་གྱི་གཞི་འཛིན་ཟེར། བསླབ་པ་དེ་ནང་པའི་སློབ་སྦྱོང་བྱེད་ཡག་གི་ཨ་ནི་སློབ་ཚན་དེ་བྱས། རིག་བྱེད་སྨྲ་བ་རྣམས་ཀྱིས་ཀྱང་ཟེར། རིག་བྱེད་དེ་ཕྱི་རོལ་པའི་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་གི་སློབ་སྦྱོང་བྱེད་ཡག་སློབ་ཚན་དེ། འདི་སློབ་ཚན་གཉིས་དེ་གོ་རིམ་སྒྲིག་སྟངས་བལྟས་པས་ན་ཞེན་ཁོག་དེ་བི་ཀའི་ནང་པའི་སློབ་ཚན་ལ་ཡང་ཞེན་རེ་ཞིག་སླེབས་ཏེ། འདི་སྔོན་ལ་སྒྲིག་སྟངས་བལྟས་པས་ན་ཨའོ་ཐོན་མི་སམ་བྷོ་ཊ་ནང་པ་མེད་འགྲོ་བསམ་བསམ་རེ་ཞིག་དྲི་མ་ཁ་རྒྱུ་རེ་ཡོད་རེད། དྲི་མ་ཁ་རྒྱུ་རེ་ཡོད་རེད། ནང་པ་མ་རེད་ཟེར་མཁན་ཞུ་གི་མ་རེད། ཞུ་གི་མེད་རེད་བ། དེ་ཐོན་མི་སམ་བྷོ་ཊ་ཅི་ན་དངོས་གནས་བྱས་ན་འོ་ད་ནང་པ་སྤྲོས་ནས་མ་བསྡད་པ་རེ་ཞིག་ཆགས་བསྡད་པ་རེད། ནང་པ་སྤྲོས་ནས་མ་བསྡད་པ་ཆགས་རེད། དེ་ལས་རྩ་བའི་གཞུང་ཚིག་དེ་ནས། རྩོམ་པ་པོ་དེ་ནང་པ་ཡིན་དང་ཕྱི་རོལ་པ་ཡིན་དང་གྲུབ་མཐའ་ག་འདྲས་ཤིག་འདོད་མཁན་ཡིན་པས། རྩེ་ཞེ་དྲག་གི་ཕ་གིའི་འདུག་སེ་བལྟས་པ་ཙམ་གྱིས་ཅིག་ར་མ་འཕྲོད་པར་ཅིག་མཁས་པ་ཞེ་པོ་ཅིག་གསུངས་གནང་ཡོད། གསུངས་གནང་ཡོད། དེ་འདྲས་སོང་ཙང་ད་འདུག་སེ་རེད། ད་ད་ལྟ་དེ་ད་མཆོད་བརྗོད་ག་འདྲས་ཆགས་པ་ཟེར་ན། གང་ལ་ཡོན་ཏན་མཆོག་མངའ་བའི། སུ་ལ་ཡང་ཡོན་ཏན་ཡོངས་སུ་རྫོགས་པ། ཡོན་ཏན་ཕུལ་དུ་བྱུང་བ། ཡོན་ཏན་ཆ་ཚང་བ་ཡོད་པའི། ཡོད་པའི། ཡོད་པ་དེ་ད་དཀོན་མཆོག་ཆགས། ཡོད་པའི་དཀོན་མཆོག་དེ་དཀོན་མཆོག་ཆགས་དེ། ཡོད་པ་དེ་དཀོན་མཆོག་ཆགས་རེད། དེ་ལྟ་བུའི་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ་འདུག་སེ་བྱས་བྱས། ཨ་ནི་མཆོད་བརྗོད་བྱས། གཅིག་དཀོན་མཆོག་ལ་ཡང་མཆོད་པར་བྱེད་པ་བྱས་བྱས། དེ་ཙམ་གྱིས་ད་ཕྱི་ནང་དེ་མེད་པ་ཙམ་གྱིས་པའི་ཕ་གིའི་འགྲོ་སྒོ་མ་བདེ་བར་བྱས། དམིགས་ཡུལ་གྱི་དོན་དག་ཆེན་པོ་ཞིག་དེ་ནང་འགྲུབ་ཐུབ་ཡོད་རེད། འགྲུབ་ཐུབ་ཡོད་རེད། གཞན་ད་ཅི་ཞུས་པ་ནང་བཞིན་དཀོན་མཆོག་གསུམ་ལ་ཟེར་སྟབས་བདེ་པོ་ཞེ་དྲག་རེད། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་ཡ་སྟབས་བདེ་པོ་ཡོད་པ་དེ་གསུམ་དེ་ཡོད་ཀྱི་ཡོད་ཀྱི་མ་སྨོས་དགོས་ཡ་དེ་གནད་འགག་དེ་འདྲས་བྱས་ན་མེད་འགྲོ་བསམ་བསམ་རེད། ད་དེ་ང་རང་མི་སྒེར་གྱི་རང་ལུགས་ཟེར་ནའི་རེད། སོ་སོའི་གི་བསམ་ཚུལ་རེ་ཞིག་དེ་འདྲས་མར་ཞུ་གི་ཡོད། རྐང་རྩ་སོ་སོའི་དཔྱད་པ་གནང་རེད། སོ་སོའི་དཔྱད་པ་གནང་རེད། ད་དེ་ཟེར་ཡ་དེ། ད་ངས་ད་ལྟ་མར་འགྲེལ་བཤད་རྒྱབ་སྟངས་ཅིག་དང་ཕར་ཞིག་མཐུན་པར་ཅིག་མར་ཞུས་པ་ཡིན་ན། ད་དེ་སྒྲ་དེ་སུམ་ཅུ་པའི་གཞུང་ནང་ཡ་དེ་སྒྲ་འཇུག་ཡུལ་མང་པོ་ཞིག་གསུངས་གནང་བ་དེའི་ནང་ད་དེ་གསང་བའི་དངོས་པོ་ཅིག་ལ་ཡང་འཇུག་པ་རེད། གསང་བ་བྱེད་དགོས་ཡ་གཞི་ཅིག་ལ་ཡང་ཨ་ནི་དེ་སྒྲ་དེ་བེད་སྤྱོད་བཏང་རྗེས་ཨ་ནི་གསུངས་པ་ཡིན་ཟེར་དུས་སྒོ་ནས་ང་རང་ལུགས་ལ་སྐད་ཆ་དྲིས་པ་ཡིན་ན་ཨ་ནི་ངས་དེ་སྒྲ་དེ་གསང་བའི་དངོས་པོ་ལ་འཇུག་པ་ཡིན་ཅེས་ཞུ་ས་རེད། གང་ཡིན་ཟེར་ན། གསང་བྱའི་དཀོན་མཆོག་གསུམ་ཟེར་ཡ། ནང་པའི་དཀོན་མཆོག་ཟེར་ཚིག་འདི་གསུམ་ཟེར་ཡ་དེ་བེད་སྤྱོད་བཏང་མ་གནང་བྱས། ཨ་ནི་དེ་འདྲས་ཀྱི་འདི་གསང་བྱས། དེའི་ཐོག་ནས་ཨ་ནི་ཕྱི་ནང་ཐུན་མོང་གི་བསྟན་བཅོས་དུ་གྲུབ་ཡག་འདུག་ཟེར་མེད་འགྲོ་བསམ། ད་སོ་སོའི་འདོད་པ་རེད། དེ་ལས་མཁས་པ་སྔ་མའི་གཞུང་དང་ཏོག་ཙམ་མ་མཐུན་པར་ཆགས་པ་རེད། མཁས་པ་སྔ་མའི་གཞུང་གི་འགྲེལ་བཤད་རྒྱབ་སྟངས་དང་ཏོག་ཙམ་མ་མཐུན་པར་ཆགས་རེད། རེད། དེ་ལས་ད་སོ་སོ་གི་ཕ་གིའི་དཔྱད་པ་བྱས་པའི་བརྒྱུད་ནས་སོ་སོ་བསམ་ཚུལ་དེ་མར་བཤད་ཡག་བྱེད་དགོས་རེད། མཐའ་གཅིག་ཏུ་ཁྱེད་རང་ཚོ་ངས་མར་ཞུས་པ་དེ་མཐའ་གཅིག་ཏུ་ཁས་ལེན་དགོས་རེད་ཅེས་ཞུ་དགོས་པ་མ་རེད། མི་གཅིག་གིས་དེ་འདྲས་ཅིག་ལབ་གི་འདུག་བ་བསམ་པའི་ཁྱེད་རང་ཚོ་བསམ་བློའི་དཔྱད་གཞི་བཟོ་འདྲ་ཅིག་ཆགས་ཀྱི་རེད། རྒན་ལགས་དེ་འདྲས་ཅིག་གིས་དེ་འདྲས་ཅིག་གསུང་གི་འདུག་དེ་ག་འདྲས་ཡིན་ན་ཟེར་བྱས་ཕར་ཚུར་ཅིག་སྐད་ཆ་དྲི་ཡག་དང་དཔེ་རྩད་ཞིབ་བྱེད་ཡག་ཅིག་ཆགས་པ་ཡིན་ན་རང་བཞིན་གྱིས་སོ་སོ་ཕ་གིའི་ཡར་རྒྱས་འགྲོ་ཡག་དང་ཅིག་དེ་འདྲས་ཀྱི་ཁྱད་པར་ཏན་ཏན་ཡོང་གི་རེད། ཁྱད་པར་ཏན་ཏན་ཡོང་གི་རེད། དེ་ནས་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་ཡག་ཡང་ལ་སྒྲ་དེ། ལ་སྒྲ་དེ་ལ་ཡང་། ལ་སྒྲ་དེ་རྙོག་དྲ་ཅིག་ཡོད་རེད། རྙོག་དྲ་ཞུ་འདོད་མི་འདུག་རྙོག་དྲ་ཟེར་དེ་གང་ཡང་མ་རེད། དེ་ལས་ཨ་ནི་གང་ལ་ཡོན་ཏན་མཆོག་མངའ་བ་ཟེར་ཡག་གི་ལ་འདི་ཨ་ནི་བེད་སྤྱོད་བཏང་ས་དེ་མ་སོང་། ལ་དེ་གི་འཇུག་ཡུལ་གྱི་དོན་ལ་དོན་དེ་ཨ་ནི་མཁས་པ་གང་གའི་དགོངས་ཚུལ་གཅིག་གྱུར་རེད་ཅིག་རེད། རྣམ་དབྱེ་བདུན་པ་ཡིན་ཅེས་གསུངས་གནང་གི་རེད། ལ་འདི་རྣམ་དབྱེ་བདུན་པ་ཡིན་ཅེས་གང་ག་གཅིག་གྱུར་གསུང་གི་རེད། ཡོན་ཏན་མཆོག་ཏུ་གྱུར་པ་གང་ལ་ཡོད་པའི། གང་ལ་ཡོད་སའི་གཞི་ཟེར་སྐད་ཆ་བཤད་ཡོང་དུས་སྒོ་ནས་གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་ཡོད་པའམ་བསྟན་པའི་གི་གནས་ཚུལ་ཅིག་སླེབས་བསྡད་ཀྱི་ཡོད་ཙང་དེ་གང་ལ་ཟེར་ཡ་དེ་རྣམ་དབྱེ་བདུན་པ་ཡིན་པ་དང་གཅིག་གྱུར་ཅིག་རེད། དེ་བསམ་ཚུལ་ཁྱད་མེད་པ་བྱས། དེ་ནས་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་ཡ་གི་དེ་ལ་ཟེར་བའི་ལ་སྒྲ་དེ་ཡང་རྣམ་དབྱེ་གང་དང་གང་ལ་ཡང་འཇུག་མིན་ཐོག་ལ་ཡང་ཨ་ནི་མཁས་པའི་བཞེད་ཚུལ་མི་མཐུན་པ་གཉིས་ཡོད། མཁས་པའི་བཞེད་ཚུལ་མི་མཐུན་པ་ཟེར་ནས་མི་འདུག་ད་མཁས་པའི་བཞེད་ཚུལ་མི་འདྲ་བ་གཉིས་ཆགས་བསྡད་པ་རེད། མཁས་པའི་བཞེད་ཚུལ་མི་འདྲ་བ་གཉིས་ཆགས་བསྡད། གཉིས་ག་འདྲས་ཆགས་ཟེར་ན། ད་མཁས་པ་རིགས་གཅིག་གིས་ལ་གང་ལ་དེ་ལ་ཟེར་ཡ་དེ་ལ་དེ་ཨ་ནི་རྣམ་དབྱེ་གཉིས་པ་ལ་འདོད་མཁན་གཅིག་ཡོད་རེད། རིགས་གཅིག་གིས་ལ་ཟེར་ཡ་དེ་རྣམ་དབྱེ་བཞི་པ་རེད་ཅེས་བྱས་ཨ་ནི་འདོད་ཚུལ་མི་འདྲ་བ་གཉིས་ཆགས་བསྡད་པ་རེད། རིགས་གཅིག་གིས་རྣམ་དབྱེ་བཞི་པ་རེད། གཅིག་གིས་རྣམ་དབྱེ་གཉིས་པ་རེད་ཅེས་གསུངས་གནང་མཁན་རིགས་གཉིས་ཡོད་རེད། དེ་ལ་མཐའ་གཅིག་ཏུ་ཁོ་རང་གཉིས་ཀྱིས་གསུངས་པ་དེ། མཁས་པའི་བཞེད་ཚུལ་མི་མཐུན་པ་གཉིས་ཡོད་པ་དེ་མཐའ་གཅིག་ཏུ་མི་མཐུན་པ་རེད་པས་ཟེར་ན་མི་མཐུན་པ་མ་རེད། ང་རང་ཚོ་མཚམས་མཚམས་སྤྱི་ཚོགས་ནང་དེ་འདྲས་བྱུང་གི་འདུག་མཁས་པ་སོ་སོའི་གི་ཕ་གིའི་རྣམ་དཔྱོད་རྩལ་ལས་ལེགས་བཤད་མང་ཅིག་གནང་བའི་ཁ་ཐུག་ལ་ཡང་ལེགས་བཤད་གནང་སྟངས་མི་འདྲ་བ་ཅིག་བལྟས་བལྟས་ཅིག་ཡོང་དུས་སྒོ་ནས་དེ་ཚོ་གིས་མཐུན་གྱི་མེད་པའི་བཟོ་འདྲ་བྱས། ཕར་ཕྱོགས་དེ་དང་ཚུར་ཕྱོགས་གཉིས་ཀྱི་ཕ་གིའི་གྲུབ་མཐའ་དུ་མ་སོང་ཕ་གིའི་ལངས་ཕྱོགས་རྦད་དེ་ལོགས་ཀ་ཡིན་པའི་བཟོ་འདྲ་བྱས་བྱས་ཅིག་བྱེད་བསྡད་ཡག་ཅིག་འདུག་ང་རང་ཚོ་སྤྱི་ཚོགས་ནང་ནས་ཁ་ཤས་དེ་འདྲས་ཡོང་བ་དང་། ཁྱེད་རང་སྒྲ་མདོའི་གཞུང་བྲིས་ཀྱི་ཡོད་དང་། ཨ་ནི་སི་ཏུའི་གཞུང་བྲིས་ཀྱི་ཡོད་དང་ཞེས་བྱས་དེ་འདྲའི་སྐད་ཆ་དྲིས། དེ་གཉིས་ལ་དཔེ་ཞེ་པོ་ཅིག་གི་ད་དཔེ་ཅིག་གི་འབྲེལ་མེད་དོན་གཞན་རེ་ཞེ་པོ་ཡིན་བསྡད་པའི་བཟོ་འདྲ་དེ་འདྲ་བཤད་བསྡད་ཡག་ཅིག་དང་། དེ་ངས་སྐྱོ་པོ་ཞེ་པོ་མཐོང་བསྡད་ཀྱི་འདུག་ཧ་ཅང་སྐྱོ་པོ་རེད། གང་ཡིན་ཟེར་ན་སྐད་ཡིག་རིག་གཞུང་ཟེར་ཡག་དེ་ཁོ་ཕ་གིའི་གང་ཟེར་དགོས་རེད། གྲུབ་མཐའི་གི་ལྟ་བ་ནང་བཞིན་མ་ཡིན་གྱི་བྱས། གྲུབ་མཐའ་ཟེར་ནས་སོ་སོ་སོ་གི་ཁས་ལེན་དུ་གྲུབ་མཐའ་རེ་རེ་བྱེད་པ་རེད། དེ་མ་རེད་བ། གནས་ཚུལ་ལོགས་ཀ་རེད། གྲུབ་མཐའ་ཟེར་ཡག་དེ་གནས་ཚུལ་ལོགས་ཀ་རེད། སྐད་ཡིག་ཟེར་ཡག་དེ་ང་རང་ཚོ་གཅིག་གྱུར་གྱི་བེད་སྤྱོད་བཏང་བསྡད་ཡག་རེད། སྐད་ཡིག་ཟེར་ཡག་དེ་གང་གས་མཐུན་དགོས་རེད། སྐད་ཡིག་རྣམ་གཞག་དེ་ཡག་མཁས་པ་སུས་བརྩམས་པ་ཡིན་ནའི་ངའི་གྲུབ་མཐའ་འདི་ཡིན་ད་ཁོའི་གྲུབ་མཐའ་འདི་ཡིན་ད་ཅེས་བྱས་ཕ་གིའི་ནང་པའི་གྲུབ་མཐའ་ལ་ཡང་བཏང་གཞི་ཡོད་པ་ནང་བཞིན་བྱས་གྲུབ་མཐའ་དབྱེ་བ་ཕྱེ་ཡག་གང་ཡང་ཡོད་མ་རེད། ད་ལྟ་ཕ་ནས་དྲི་བ་དེ་དྲི་བ་བཏང་སྟངས་བལྟས་ཡོང་དུས་ད་ཁོ་གཉིས་གྲུབ་མཐའ་དུ་མ་སོང་དམིགས་བསལ་ཞེ་པོ་ཅིག་ལོགས་ཀ་རེ་ཅིག་འགལ་འདུ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བྱས་བྱས་བཤད་བསྡད་ཡག་དེ་འདྲ་ཁྱོན་ནས་གནང་རྒྱུ་ཡོད་མ་རེད། ངས་ག་དུས་འདུག་སེ་མར་ཅིག་བརྡ་སྤྲོད་པའི་གཞུང་འགྲེལ་བཤད་སོ་སོ་གི་འགྲེལ་བཤད་མར་བསྐྱོན་པའི་སྐབས་སུ་བལྟས་ཡོང་དུས་སྒོ་ནས་གསུང་སྟངས་ཏོག་ཏོག་མི་འདྲ་བ་རེ་ཆགས་ཀྱི་རེད་མ་གཏོགས་དོན་དག་ཕ་གིའི་ཅིག་ཞིབ་འཇུག་བྱས་ཏེ་གང་ག་ཅིག་རྡོག་སྒྲིལ་གྱི་དོན་དག་གཅིག་ལ་སླེབས་བསྡད་མཁན་རེ་ཆགས་ཀྱི་འདུག་དེ་ཡིན་དུས་གང་གས་ཀྱི་དེ་འདྲས་ཀྱི་འགྲོ་འཐེན་གནང་རྒྱུ་མི་འདུག་གཅིག་གིས་རྣམ་དབྱེ་གཉིས་པ་རེད་གསུངས་ཡོང་དུས་སྒོ་ནས་ད་ག་རེ་བ་ཚབས་ཆེན། རྣམ་དབྱེ་གཉིས་པ་ཁྱོན་ནས་མིན་པ། སྒྲ་མདོ་གི་རྣམ་དབྱེ་བཞི་པ་ཡིན་གསུངས་འདུག་ག་རྣམ་དབྱེ་གཉིས་པ་ག་འདྲས་རེད་ཅེས་བྱས་ཅིག་བཤད་བསྡད་ཡག་ཆོག་རེད། ཨོ་དེ་ཚོ་ཁྱོན་དཔེ་བཤད་སྟངས་ནོར་བ་རེད། ད་ག་ནང་བཞིན་གཅིག་གིས་རྣམ་དབྱེ་བཞི་པ་ཡིན་གསུངས་ཡོང་དུས་སྒོ་ནས་འོ་ཙི་རྣམ་དབྱེ་བཞི་པ་ཡིན་མདོག་མེད་དེ་རྣམ་དབྱེ་གཉིས་པ་རེད་བ་ཅེས་བྱས་གཅིག་གིས་བཤད་བསྡད་ཡག་དེ་ཚོ་ཡིན་ནའི་ད་སོ་སོས་བརྟག་ཞིབ་མ་བྱས་བྱས་ཕ་གིའི་སོ་སོས་འབད་བརྩོན་བྱས་དཀའ་ལས་བརྒྱབ་ཉམས་ཞིབ་བྱས་བརྟག་དཔྱད་ཁྱོན་ནས་མ་བྱས་བྱས་ད་ག་སེ་མིའི་བཤད་ཡམས་ལ་ཡར་རྒྱུག་བྱས་འུད་སྒྲོག་བྱས་བཞག་པའི་གི་རྟགས་མཚན་ཚོར་ཆགས་དང་། རྣམ་དབྱེ་གཉིས་པ་ཡིན་གསུང་དགོས་ཡ་དེ་ལ་རྒྱུ་མཚན་ཅིག་ཡོད་རེད། རྣམ་དབྱེ་བཞི་པ་ཡིན་གསུང་དགོས་ཡ་དེ་ལ་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན། མཁས་པ་ཁོ་རང་གཉིས་ལ་ཡ་རྒྱུ་མཚན་མི་འདྲ་བ་རེ་རེ་མཐོང་བའི་གི་ཐོག་ནས། རྒྱུ་མཚན་རེ་རེ་མཐོང་བའི་ཐོག་ནས་ཨ་ནི་གཅིག་གིས་རྣམ་དབྱེ་གཉིས་པ་ཡིན་ཞེས་གསུངས་པ་རེད། གཅིག་གིས་རྣམ་དབྱེ་བཞི་པ་ཡིན་གསུངས་པ་རེད། བཞི་པ་ཡིན་གསུངས་པ་རེད། ད་ག་རེད། ད་ད་ལྟ་དེ་རྣམ་དབྱེ་ག་ས་སི་ཏུའི་གཞུང་གཞི་བཟུང་བྱས་པས་ན་ད་སི་ཏུའི་རྗེས་འབྲང་པ་ཟེར་ནས་མི་འདུག་ གང་ལྟར་སི་ཏུ་རྗེས་འབྲང་པ་ཙམ་མ་རེད། གང་ལྟར་མཁས་པ་སི་ཏུའི་གོང་ལ་ཕེབས་པའི་མཁས་པ་སྔ་མ་རིགས་གཅིག་ཨ་ནི་ཀུ་ཅོ་དེ་ལ་ཟེར་ཡ་ལ་སྒྲ་དེ་རྣམ་དབྱེ་གཉིས་པ་བཞེས་མཁན་ཡོད་རེད། རེད་བ། བྱས་ཙང་རྣམ་དབྱེ་གཉིས་པ་སི་ཏུ་གི་རྣམ་དབྱེ་གཉིས་པ་བཞེས་ཡ་དེ་ཐུགས་ཁག་ཡོད་མ་རེད། ཐུགས་ཁག་ཁྱོན་ནས་ཡོད་མ་རེད། ཁོ་རང་ཚོ་ཕ་གིར་ཅིག་གཞུང་ཆེ་ལམ་ཁ་ཅིག་ཐོག་ནས་སླེབས་ཡོང་གི་རེད། ལམ་ཁ་ཅིག་ཕ་གིར་ཅིག་ཆུ་ལམ་ཅིག་ཡོད་དེ་བས་འདིའི་ཐོག་ནས་མར་ཅིག་ཕེབས་ཡོང་གི་རེད། ག་འདྲས་ཟེར་ན། གཞུང་ཁོ་རང་རྩ་བའི་ཚིག་ནང་ལ་ཡ་ག་ཟེར་བ་རེད། གཞུང་མར་འགྲེལ་བཤད་རྒྱབ་པའི་ཁ་ཐུག་ལས་སུ་བྱ་བ་ཟེར་ཡ་ཅིག་རྣམ་དབྱེ་གཉིས་པ་ལ་ངོས་འཛིན། རྩ་བའི་ཚིག་ནང་ལས་སུ་བྱ་བ་ཟེར་ཡ་ཅིག་རྩ་བའི་ཚིག་ནང་གླེང་དགོས། ལས་སུ་བྱ་བ་བྱེད་པ་དེ་རྣམ་དབྱེ་གཉིས་པ་ལ་ཡ་ད། སུམ་ཅུ་པའི་རྩ་བའི་ཚིག་ནང་ཐོན་དགོས་ཙང་ད་ག་ནང་བཞིན་ད་སྤྱི་ཡོངས་ཁོ་རང་རྣམ་དབྱེ་གཉིས་པ་ངོས་འཛིན་བྱས་ཡོད་དུས་སྒོ་ནས་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་ཅིག་ཨ་ནི་ཚིག་ཅིག་ཆགས་འགྲོ། བྱ་བའི་ཡུལ་ལ་བྱ་བ་བྱེད་པའི་གི་ནང་དོན་ཅིག་གོ་ཡ་ཅིག་ལ་ཡ་རྣམ་དབྱེ་གཉིས་པ་ཟེར་ཡ་ཅིག་ཆགས་འགྲོ་རེད། རེད་བ། ད་རྣམ་དབྱེ་བཞི་པ་ཟེར་དུས་སྒོ་ནས་དགོས་ཆེད་ཟེར་ལབ་རེད། བཞི་པ་དགོས་ཆེད་ཟེར་ལབ་ཡོང་དུས་སྒོ་ནས་དགོས་པ་རྒྱུ་མཚན་ཅིག་གི་ཆེད་དུ་བྱ་བ་སྒྲུབ་པ་ཅིག་ལ་ཡ་ཨ་ནི་དགོས་ཆེད་ཟེར་ཆགས་འགྲོ་རེད། དེ་དུས་ད་སོ་སོའི་བསམ་བློ་བཏང་ཆོག་རེད། སོ་སོའི་བསམ་བློ་བཏང་ཆོག་རེད། ཕ་ནས་ཀྱི་ལས་སུ་བྱ་བ་ཙམ་སྟོན་པའི་གི་ནང་དོན་ཅིག་གོ་བ་ལེན་གྱི་ཡོད་ན་རྣམ་དབྱེ་གཉིས་པ་ངོས་འཛིན་བྱེད་འགྲོ་གི་རེད། བྱ་བ་གང་ཞིག་བྱེད་པ་དེ་ལ་དགོས་པ་རྒྱུ་མཚན་ཆེན་པོ་ཅིག་མཐོང་བའི་གི་ཐོག་ནས་བྱ་བ་བྱེད་པ་ཅིག་ཕ་ནས་ལེན་གྱི་ཡོད་པ་ཡིན་ན་འདི་རྣམ་དབྱེ་བཞི་པ་དགོས་ཆེད་ཟེར་ཆགས་འགྲོ་གི་རེད་བ། ད་ཡིན་དུས་སྒོ་ནས་རྐང་ད་འདུག་སེ་རེད་ཤག་སྤྱིར་བཏང་དེ་གཉིས་ནང་ནས་ཅིག་ང་ལ་ཡ་བརྒྱ་ཆ་དུ་མ་སོང་ག་པར་སྤྲད་གས་ཞེས་ལབ་ཡིན་ན་ད་འདུག་སེ་ལབ་ཡོད་ད་ཧ་པ་ཚ་བ་ཞེ་པོ་ཆགས་ཀྱི་རེད། ང་མཁས་པ་ཚོ་མཁས་པ་གོང་མ་ཚོ་ལ་བརྒྱ་ཆ་སྤྲད་གས་ཟེར་བ་ཆགས་འགྲོ་གི་རེད། ཡིན་ནའི་མ་རེད། ད་དེ་མ་རེད། ང་རའི་འདོད་པར་འདི་གཉིས་ནང་ནས་ག་རེ་གདམ་ག་ཞེས་ལབ་ཡིན་ན། ངས་ཕལ་ཆེར་དེ་རྣམ་དབྱེ་བཞི་པ་རེད་ཟེར་ཡ་ཅིག་རྣམ་དབྱེ་བཞི་པ་ཡིན་པ་དེ་གདམ་ས་རེད། གདམ་ས་རེད། གང་ཡིན་ཟེར་ན་རྣམ་དབྱེ་བཞི་པ་ཡིན་ཟེར་ལབ་ཡིན་ན་ཁོ་རྒྱུ་མཚན་ཅིག་འདུག་རྒྱུ་མཚན་ཅིག་ཏན་ཏན་འདུག་རྒྱུ་མཚན་ཅིག་འདུག་བྱ་བའི་ཡུལ་ལ་བྱ་བ་བྱེད་པ་རེད། དེ་བཟུང་ནས་རྣམ་དབྱེ་གཉིས་པ་ཆགས་པ་རེད། རྣམ་དབྱེ་བཞི་པ་དེ་རྣམ་དབྱེ་གཉིས་པ་ལས་རྣམ་དབྱེ་གཉིས་པའི་སྒང་ལ་ཡང་གོམ་པ་གཅིག་སྤོས་བྱས་རྣམ་དབྱེ་བཞི་པ་ཆགས་འགྲོ་གི་རེད། རྣམ་དབྱེ་གཉིས་པའི་སྒང་ནས་གོམ་པ་གཅིག་སྤོས་བྱས་རྣམ་དབྱེ་བཞི་པ་ཆགས། བྱ་བའི་ཡུལ་ལ་བྱ་བ་བྱེད་པའི་གི་སྟེང་ནས་ཨ་ནི་བྱ་བ་དེ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་ཕན་ཐོགས་ག་རེ་འདུག་མེད་འདུག་ཞིབ་འཇུག་བྱེད་དགོས་ཡ་ཆགས་དགོས། དེ་དུས་ན་ཀུ་ཅོ་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ངས་ལ་སྒྲ་དེ་རྣམ་དབྱེ་བཞི་པ་སྒྲ་སྡུད་ཀྱི་རྗེས་འབྲང་པ་ཟེར་ནས་མི་འདུག་སྒྲ་སྡུད་གསུངས་པ་དེ་ཞེ་དྲག་དེ་བས་ཅིག་ཁུངས་ལྡན་རེད་ཅིག་དང་སྒྲ་སྡུད་དངོས་གནས་དེ་དགོངས་པ་ཞེ་པོ་བཞེས་ཤག་བསམ་བསམ་རེ་ཅིག་དྲན་བསྡད་ཀྱི་འདུག་སོ་སོའི་དཔྱད་པ་བྱེད་པའི་བརྒྱུད་ནས་རེད་ད། གང་ཡིན་ཟེར་ན། ད་རྣམ་དབྱེ་བཞི་པ་ཡིན་ན། དགོས་པ་རྒྱུ་མཚན་ཅིག་གི་ཆེད་དུ་བྱ་བ་བྱེད་པ་ཟེར་ཡ་ཅིག་ཆགས་རེད། བྱ་བ་གང་ཞིག་བྱེད་པ་དེ་དགོས་པ་རྒྱུ་མཚན་གྱི་ཆེད་དུ་བྱས་ཡོད་ན་རྣམ་དབྱེ་བཞི་པ་ཆགས་རེད། ད་དཀོན་མཆོག་ལ་ཕྱག་འཚལ་ཟེར་དུས་སྒོ་ནས་ཕྱག་འཚལ་བ་དེ་ལས་ཀ་བྱས་བྱ་བ་བྱས། ཨ་ནི་ལས་ཀ་བྱེད་ས་དེ་དཀོན་མཆོག་རེད། ལས་ཀ་བྱེད་སའི་ཡུལ་དེ་མ་སོང་ཅིག་གི་ལས་ཀ་བྱེད་ས་ཕྱག་འཚལ་སའི་གི་ཡུལ་དེ་དཀོན་མཆོག་ཆགས་རེད། དཀོན་མཆོག་རེད། དཀོན་མཆོག་ལ་ཡང་ཕྱག་འཚལ་བའི་གི་བྱ་བ་ཅིག་བྱས་པ་རེད། ཕྱག་འཚལ་བའི་བྱ་བ་བྱས་པ་རེད། ཕྱག་འཚལ་བའི་བྱ་བ་བྱས་པའི་དུས་སྒོ་ནས་དེ་ཙམ་རེད་པས་ཟེར་ན་དེ་ཙམ་མ་རེད། དེ་ཙམ་མ་རེད། དཀོན་མཆོག་ལ་ཡང་ཕྱག་འཚལ་དུས་སྒོ་ནས་སྤྱི་ཡོངས་ནས་འདུག་སེ་སྐད་ཆ་དྲིས་ཡོང་དུས་སྒོ་ནས། སྤྱི་ཡོངས་འདུག་སེ་མ་སྐད་ཆ་དཀོན་མཆོག་ལ་ཡང་ཕྱག་འཚལ་བས་ན། དགོས་པ་རྒྱུ་མཚན་ཡོད་རེད་པས་སྐད་ཆ་དྲིས་པས་ན། སུ་དང་སུ་ཡིན་ནའི་དཀོན་མཆོག་ལ་ཕྱག་འཚལ་ནས་དགོས་པ་རྒྱུ་མཚན་མེད་ན་སུ་ལ་ཕྱག་འཚལ་ནས་དགོས་པ་རྒྱུ་མཚན་ཡོད་རེད་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་ཁོ་རའི་ནུས་པས་དཀོན་མཆོག་ལ་ཕྱག་འཚལ་ལོ། མཆོད་རྟེན་བ་གི་གོ་ཅི་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ཡ། བླ་མ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གཅིག་འདུག་དོན་དག་ཡོད་པའི་ཚིག་རེད། དེ་ཕྱག་འཚལ་བའི་གི་དེ་ལ་དགོས་པ་རྒྱུ་མཚན་ཡོད་རེད། ཕན་ཐོགས་ཡོད་རེད་དང་ཡོད་མ་རེད། སྤུ་གུ་ཆུང་ཆུང་ཅིག་ལ་སྐད་ཆ་དྲིས་པ་ནས་འོ་ད་ཡོད་ཤག་ཤག་བྱེད་ཤེས་ཀྱི་རེད། ཡོད་ཤག་ཤག་བྱེད་ཀྱི་རེད། ཡོད་ཤག་ཤག་བྱེད་ཀྱི་རེད། ཚིག་ཁོ་རང་གི་ངོ་གདོང་ཐོག་ནས་ཅིག་ཕ་གིའི་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཡོད་པ་ཅིག་ཕ་གིའི་བྱིས་པ་ཆུང་ཆུང་ཅིག་ཡིན་ནའི་ལམ་རྒྱང་དེ་ཡོད་རེད་ཟེར་ཡ་ཅིག་བསམ་བློ་ཁྱོན་བཏང་མི་དགོས་པའི་ཐོག་ནས་ཡོད་རེད་ཟེར་ལབ་ཐུབ་ཡ་ཅིག་ཆགས་བསྡད་པ། དེ་ཙམ་མ་ཡིན་པའི་ལྷག་པར་དུ་དེ་རྣམ་དབྱེ་བཞི་པ་ཡིན་བསྡད་པའི་རྒྱུ་མཚན་ག་རེ་ཆགས་པ་རེད་ཟེར་ན། སྤྱིར་བཏང་ནས་ཕྱག་གི་དཀོན་མཆོག་དེ་ཕྱག་འཚལ་བའི་ཡུལ་ཡིན་པ་ཙམ་གྱིས། ཨ་ནི། དཀོན་མཆོག་ལ་ཕྱག་འཚལ་བ་དེ་རྣམ་དབྱེ་བཞི་པ་ཆགས་པ་རེད་ཟེར་ན་དེ་མ་རེད། དེ་མ་རེད། ཕྱག་འཚལ་བའི་ཡུལ་ཡིན་པ་ཙམ་གྱིས་ཨ་ནི། གང་ཟེར་རེད། རྣམ་དབྱེ་བཞི་པ་ཆགས་འགྲོ་གི་མ་རེད། གང་ཡིན་ཟེར་ན། དཔེར་ན་ཆ་བཞག་པ་ན། འདུག་སེ་མཆོད་རྟེན་ལ་ཕྱག་འཚལ་ལོ་ལབ་ཡིན་ནས། མཆོད་རྟེན་ལ་ཕྱག་འཚལ་ལོ་ཞེས། ཟེར་དུས་སྒོ་ནས་ཕྱག་འཚལ་བའི་ཡུལ་དེ་མཆོད་རྟེན་རེད། མཆོད་རྟེན་ལ་ཕྱག་འཚལ་ལོ་ལབ་ཡོང་དུས་སྒོ་ནས་དེ། དེ་དང་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་ཡག་གི་ཨ་ནི་ལ་དོན་གཉིས་དེ་ལས་ཚིག་ནུས་པ་ཆེ་ཆུང་ཁྱད་པར་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག་དབྱེ་བ་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། དཀོན་མཆོག་དེ་ཕྱག་བྱེད་པའི་ཡུལ་རེད། མཆོད་རྟེན་དེ་ཕྱག་འཚལ་བའི་ཡུལ་རེད། ཡིན་ནའི། དཀོན་མཆོག་དེ་ང་རང་ཚོ་གི་ཐོབ་བྱ་མཐར་ཐུག་རེད། ཐོབ་བྱ་མཐར་ཐུག་རེད། མཆོད་རྟེན་དེ་ང་ཚོའི་ཐོབ་བྱ་མ་རེད། ཐོབ་བྱ་མཐར་ཐུག་མ་རེད། མཆོད་རྟེན་དེ་ཕྱག་འཚལ་བའི་ཡུལ་ཙམ་མ་གཏོགས། ང་རྗེས་མ་མཆོད་རྟེན་སྐྱེ་བ་ལེན་པར་ཤོག་ཨ། ང་མཆོད་རྟེན་ཐོབ་པར་ཤོག་ཨ་ཟེར་འདྲ་ཁོ་ཐོབ་བྱའི་ཡུལ་མ་རེད། ཐོབ་བྱའི་ཡུལ་མ་རེད། ང་རྗེས་མ་དཀོན་མཆོག་གོ་འཕང་ཐོབ་པར་ཤོག་ཅེས་བྱས་དཀོན་མཆོག་དེ་ཐོབ་བྱའི་ཡུལ་རེད། དཀོན་མཆོག་རང་ཉིད་གང་ཟག་ཤེས་རྒྱུད་དང་འབྲེལ་བའི་གི་ཐོག་ནས་ཤེས་རྒྱུད་དང་འབྲེལ་བའི་གི་ཐོབ་བྱའི་ཡུལ་ཅིག་ཡིན་ཙང་ཐོབ་བྱའི་གནས་མཐར་ཐུག་ཐོབ་བྱའི་ཡུལ་ལ་ཡ་ཕྱག་འཚལ་བ་དེ་ཞེ་པོ་དགོས་ཆེད་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། ཁོ་ཐོབ་བྱ་ཡིན་པའི་རྒྱུ་མཚན་ཙམ་གྱིས་ཆགས་རེད། ཐོབ་བྱ་ཡིན་པའི་གི་ཆ་ནས་ཐོབ་བྱའི་གནས་ལ་ཡ་ཕྱག་འཚལ་བ་དེ་ཨ་ནི་དགོས་པ་རྒྱུ་མཚན་གྱི་ཆེད་དུ་དགོས་པ་རྒྱུ་མཚན་གང་གི་ཆེད་དུ་ཕྱག་འཚལ་བ་རེད། གང་ཡིན་ཟེར་ན་ཡུལ་འདི་གཞི་འདི་རང་ཉིད་ཐོབ་ན་བསམ་པའི་རང་ཉིད་འདི་གྱུར་ན་བསམ་པའི་གི་ཨ་ནི་ཐོབ་བྱའི་ཡུལ་འདི་དམིགས་བྱས་ཨ་ནི་ཕྱག་འཚལ་བ་རེད། ད་མཆོད་རྟེན་ལ་ཕྱག་འཚལ་ཟེར་དུས་ང་མཆོད་རྟེན་འདི་ཆགས་རོགས་བྱེད་ན། ང་མཆོད་རྟེན་གྱི་གོ་འཕང་ཐོབ་རོགས་བྱེད་ན་བསམ་པའི་ཕྱག་འཚལ་གྱི་ཡོད་མ་རེད། འདི་ཕྱག་འཚལ་གྱི་མེད་ཙང་ད་ག་ནི་དཀོན་མཆོག་ལ་ཕྱག་འཚལ་བ་ཟེར་ཡག་དང་མཆོད་རྟེན་ལ་ཕྱག་འཚལ་བ་ཟེར་ཡག་ཁོ་རང་ཚིག་ཁོ་རའི་ངོས་ནས་འགྲེལ་བཤད་རྒྱག་ཡོང་དུས་ཁྱད་པར་ཆེན་པོ་ཆགས་ཚར། ཐོབ་བྱ་མཐར་ཐུག་མ་རེད། མཆོད་རྟེན་ལ་ཕྱག་འཚལ་བའི་བརྒྱུད་ནས་བསོད་ནམས་བསགས་རྒྱུ་དང་གཅིག་ཕ་གིའི་ཆོས་དགེ་བ་སྒྲུབ་ཡག་ཞུ་བ་རེད། རེད་བ། དེ་འདྲ་ཙམ་མ་གཏོགས་ཅིག་ཡུལ་ཁོ་རང་ཐད་ཀར་རང་ལ་ཡ་ཨ་ནི་རང་རྒྱུད་ཤེས་རྒྱུད་དང་འབྲེལ་བ་ཞིག་མ་རེད། དེ་འདྲ་སོང་ཙང་པྲ་ཏི་གསུངས་པ་དེ་ཏན་ཏན་དཀོན་མཆོག་ལ་ཕྱག་འཚལ་ཟེར་ཡ་དེ་ཨ་ནི་རྣམ་དབྱེ་བཞི་པ་རེད་ཤག་གང་ཡིན་ཟེར་ན་རང་ཉིད་ཐོབ་བྱའི་གནས་མཐར་ཐུག་སོང་ཙང་ཐོབ་བྱའི་གནས་མཐར་ཐུག་ལ་ཡ་ཕྱག་འཚལ་ན་དགོས་པ་རྒྱུ་མཚན་ཡོད་མ་རེད། ཕན་ཐོགས་ཡོད་མ་རེད་ཟེར། སུ་གཅིག་གིས་ད་ལབ་ཤེས་མ་རེད། ལབ་ཤེས་མ་རེད། བྱས་ཙང་དེ་ཚིག་ཁོ་རའི་ངོ་གདོང་ཐོག་ནས་དཀོན་མཆོག་ལ་ཕྱག་འཚལ་བ་ཟེར་ཡ་དེ་དང་ནང་བཞིན་ད་སེང་ཕྲེང་ནང་དེ་བ་ཤེར་ཕྱིན་ནས་ཕྱག་འཚལ་ལོ་ཟེར་ཡ་དེ་ཚོ་ཨ་ནི་ཤེར་ཕྱིན་ཟེར་ཡ་དེ་ཤེས་རྒྱུད་དང་འབྲེལ་བའི་ཐོག་ནས་ཐོབ་བྱའི་གནས་མཐར་ཐུག་སོང་ཙང་དེ་ཚོ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཞེ་པོ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ཞེ་པོ་འགྲོ་དགོས་རེད། དེ་མ་ཡིན་པའི་གི་ཤེས་རྒྱུད་དང་མ་འབྲེལ་བའི་གི་ཨ་ནི་མཆོད་རྟེན་ལ་ཤེས་རྒྱུད་དང་མ་འབྲེལ་བའི་གི་ཡུལ་གང་ཡིན་ནའི་ཕྱག་འཚལ་བའི་ཡུལ་ག་རེ་ཡིན་ན་དེ་རྣམ་དབྱེ་བཞི་པ་རྣམ་དབྱེ་བཞི་པ་ལས་གཉིས་པ་བཞག་བཞག་ནས་ཡོད་ཀྱི་རེད། དགོན་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཚོ་ཨ་ནི་ཤེས་རྒྱུད་དང་མ་འབྲེལ་བའི་གི་ཡུལ་ཅིག་རེད། ཡུལ་ཁྱད་པར་ཅན་རེད། དགོན་པ་མཆོད་རྟེན་ཟེར་ཡ་རྟེན་ཁྱད་པར་ཅན་རེད། རེད་དེ་ལས་ཤེས་རྒྱུད་དང་འབྲེལ་བའི་ཐོབ་བྱ་མེད་ཙང་དུས་སྒོ་ནས་དགོན་པ་ལ་ཕྱག་འཚལ་ཟེར་ཡ་དང་འོ་ཡང་མཆོད་རྟེན་ལ་ཕྱག་འཚལ་ཟེར་ཡ་དེ་ཚོ་ང་རེ་བྱས་ནས་སྐད་ཆ་དྲིས་པ་ཡིན་ན་ཁྱེད་རང་ཚོ་ངས་དེ་ཚོ་རྣམ་དབྱེ་གཉིས་པ་རེད། དཀོན་མཆོག་ལ་ཕྱག་འཚལ། སངས་རྒྱས་ལ་ཕྱག་འཚལ། བླ་མ་ལ་ཕྱག་འཚལ་ཟེར་ཡ་དེ་ཚོ་ངེད་ཀྱི་རྣམ་དབྱེ་བཞི་པ་རེད་ཅེས་ལབ་ས་རེད། བྱས་ཙང་དེ་འདྲས་ཀྱི་ཁྱད་པར་ཅིག་མེད་འགྲོ་བསམ་གི། དེ་འདྲས་ཀྱི་ཁྱད་པར་མེད་འགྲོ་བསམ་གི། འོ་ཡ་ད་བྱས་ཙང་དེ་ནས་སྤྱིར་བཏང་སི་ཏུ་གི་རྣམ་དབྱེ་གཉིས་པ་ཡིན་གསུང་ཡ་དེ་དཀོན་མཆོག་ཚིག་ཁོ་རང་དཀོན་མཆོག་ཕྱག་བྱེད་པའི་ཡུལ་རེད། དེ་ཕྱག་འཚལ་བ་དེ་དཀོན་མཆོག་ཁོ་རང་ལ་ཕན་གྱི་རེད་པས་ཟེར་ན། ཕན་གྱི་མ་རེད། ཕྱག་འཚལ་བའི་གི་དཀོན་མཆོག་བྱ་བའི་ཡུལ་ཁོ་རང་རང་ལ་ཕན་ཐོགས་ཡོད་དགོས་པ་ཅིག་སི་ཏུའི་དགོངས་པ་དེ་རེད། བྱ་བའི་ཡུལ་དཀོན་མཆོག་ཕྱག་འཚལ་སའི་གི་ཡུལ་དེ་དཀོན་མཆོག་ཆགས་ཡོང་དུས་ཁོ་ཕྱག་འཚལ་བ་དེ་དཀོན་མཆོག་ལ་ཕན་གྱི་ཡོད་ན་ཨ་ནི་རྣམ་དབྱེ་བཞི་པ་ཆགས་རེད་སི་ཏུ། ཕྱག་འཚལ་བ་དེ་དཀོན་མཆོག་ལ་ཕན་གྱི་མེད་ན། ཕྱག་འཚལ་བའི་བྱ་བ་དེ་དཀོན་མཆོག་ལ་བྱས་པ་ཙམ་མ་གཏོགས་ཅིག་གིས་འདི་ལས་ཕན་ཐོགས་དང་དགོས་པ་རྒྱུ་མཚན་མི་འདུག་ཅེས་གསུངས་ཡོད་དུས་སྒོ་ནས་རྣམ་དབྱེ་གཉིས་པ་ཞེས་གསུང་དགོས་ཡ་དེ་རེད། ཕྱག་འཚལ་བའི་ཡུལ་དཀོན་མཆོག་རེད། ཕྱག་འཚལ་བ་དེ་དཀོན་མཆོག་ལ་ཕན་གྱི་མ་རེད། ཕན་གྱི་མེད་ཙང་བྱ་བའི་ཡུལ་ལ་བྱ་བ་བྱས་པ་ཙམ་རེད། རྣམ་དབྱེ་གཉིས་པ་རེད་ཅེས་གསུང་དགོས་རེད། ད་ལྟ་པྲ་ཏི་དེ་ཕྱག་བྱ་བའི་ཡུལ་དཀོན་མཆོག་དེ་ཡུལ་ཁྱད་པར་ཅན་ཐོབ་བྱའི་གནས་མཐར་ཐུག་སོང་ཙང་དགོས་པ་རྒྱུ་མཚན་ཡོད་རེད། དེ་སོང་ཙང་དགོས་པ་རྒྱུ་མཚན་གང་ཞིག་གི་ཆེད་དུ་ཕྱག་འཚལ་བ་སོང་ཙང་རྣམ་དབྱེ་བཞི་པ་ཡིན་གསུང་ཡ་དེ་ཕལ་ཆེར་དེ་ང་རེ་ཅིག་དེ་གཉིས་ནང་ནས་ག་རེ་བདམས་ཟེར་ན་རྣམ་དབྱེ་གཉིས་པ་ལས་རྣམ་དབྱེ་བཞི་པ་ཡིན་ཟེར་ན་དེ་ཅིག་བསམ་བློའི་ནང་ཅིག་འཁོར་བསྡད་རེ་ཅིག་འདུག་འཁོར་བསྡད་ཨོ་དེ་འདྲས་རེ་ཅིག་ཡིན་ནའི་ད་སོ་སོ་སོའི་དགོངས་པ་བཞེས་སྟངས་རེ་ཅིག་རེད་རེད་བ། སོ་སོ་སོའི་དགོངས་པ་བཞེས་སྟངས་དེ་དཀོན་མཆོག་དེ་ལ་ཕྱག་འཚལ་བ་དེ་ལ་དེ་རྣམ་དབྱེ་གཉིས་པ་དགའ་ས་རེད་དང་རྣམ་དབྱེ་བཞི་པ་དགའ་ས་རེད་དང་ཨོ་དེ་འདྲས་ཅིག་ཁྱད་པར་ཅིག་ཡོད་ས་རེད། ཕ་གིའི་ཕྱག་འཚལ་བའི་ཡུལ་དེ་ཐོབ་བྱའི་གནས་མཐར་ཐུག་ཡིན་མིན་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ཐོབ་བྱའི་གནས་མཐར་ཐུག་གང་ཡིན་ལ་ཡང་ཕྱག་འཚལ་ན་ཨ་ནི་རྣམ་དབྱེ་བཞི་པར་བཏང་། ཐོབ་བྱའི་གནས་མ་ཡིན་ནའི་ཕྱག་འཚལ་བའི་ཡུལ་ཡིན་པ་ཙམ་གྱིས་ཡུལ་ཁྱད་པར་ཅན་ག་རེ་ཡིན་ནའི་དེ་རྣམ་དབྱེ་གཉིས་པ་བཏང་ཤེས་ན་ཡག་མེད་འགྲོ། ད་ཅི་ཁོ་བསམ་ཚུལ་རེ་བྱིན་ད་བསམ་ཚུལ་རེ་འདུག་བྱས་པས་ན་ཕ་གིའི་ལམ་ཁ་རེ་ཅིག་རྙེད་ས་རེད། གཞན་རྒྱུ་ནས་གཅིག་ཡིན་རྣམ་དབྱེ་གཉིས་པ་ལབ་ཤག་གཅིག་ཡིན་བཞི་པ་ལབ་ཤག་ད་དེ་ཚོ་དཔེ་གྲུབ་མཐའ་དང་མ་སོགས་ལྟ་བ་དཔེ་ལོགས་ཀ་རེད་ཤག་བྱས་ཀྱང་ཨ་ནི། ཐེངས་གཅིག་ང་ལ་ཡ་དེ་འདྲས་ཅིག་སྐད་ཆ་དྲི་མཁན་བྱུང་། རྒན་ལགས། སུམ་རྟགས་སུའི་ལུགས་བྱས་མར་བྲིས་ཀྱི་ཡོད་ཟེར། ང་སྤྱིར་བཏང་ང་རང་གི་ཕ་གིའི་ཅིག་ ཁྲིད་རྒྱུན་དུ་མ་སོང་སི་ཏུ་གི་གཞུང་ཁྲིད་རྒྱུན་རེ་ཞིག་ཡོད་ཟེར་ལབ་ཡིན། ཨ་ལས་ད་ང་སྒྲ་སྡེ་གི་གཞུང་གི་མ་འདི་བྱེད་དགོས་བསམ་དེ་བྱས་བྱས་ཁོ་རའི་ལྟ་བ་དང་མ་སོང་གྲུབ་མཐའ་ལོགས་ཀ་ཞེ་པོ་ཅིག་ཡིན་དེ་བས་སོར་ཅིག་འདི་འདྲས་ཀྱི་ཕ་གིའི་སྐད་ཡིག་གཞུང་ལ་ཡང་སློབ་སྦྱོང་བྱེད་ཡག་གི་ཕ་གིའི་འདུན་པ་དེ་སོང་མ་སོང་ཅིག་ཐག་རྒྱང་རུ་རྒྱང་རུ་བཏང་བྱས་འདི་བྱེད་དེ་བས་གང་ག་གཅིག་པ་གཅིག་རྐྱང་རེད་ཤག་ངེད་ཀྱི་སྒྲ་སྡེའི་གཞུང་ནང་ཞིབ་འཇུག་བྱས་པའི་སི་ཏུའི་གཞུང་ནང་གང་ག་གཅིག་གསུང་སྟངས་མི་འདྲ་མ་གཏོགས་གང་ག་གོམ་པ་བབས་ཡོང་དུས་ཁོ་ནི། ཁོ་གཅིག་ནས་བབས་ཡོང་གི་འདུག་ཡིན་དུས་ཁོ་ནི་ཁོའི་དང་ངའི་བཅས་བཅས་ཕ་གིའི་ཕྱོགས་རིས་སོ་སོའི་དབྱེ་བ་ཕྱེ་བས་ན་སྐད་ཡིག་ལ་འདུག་སེ་དབྱེ་བ་ཕྱེ་བས་ན་ཡོང་ཡག་ཁྱོན་ནས་ཡོད་མ་རེད། ང་ཚོ་སྐད་ཡིག་གཅིག་གྱུར་དགོས་ཡོད་ཟེར་གྱི་ཡོད་རེད། སྐད་ཡིག་གཅིག་གྱུར་ཆགས་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་ལས་ཕ་གིའི་བརྡ་སྤྲོད་གཞུང་གཅིག་གྱུར་མ་ཆགས་བྱས་བྱས་ང་དང་ཁོ་བཅས་བཅས་ཕ་གིའི་གྲུབ་མཐའི་གི་ལྟ་བ་ནང་བཞིན་གྱི་འཐེན་འཁྱེར་བྱེད་ཀྱི་བསྡད་པ་ན་ཡོང་ཡག་ཁོ་རང་ཡོད་མ་རེད། ཅེས་ཁྱེད་རང་ཚོ་འཐེན་འཁྱེར་བྱེད་པ་དེ་ཁྱེད་རང་ཚོ་གི་ལྟ་སྟངས་དེ་ནོར་བྱས་འཐེན་འཁྱེར་ཆགས་མ་གཏོགས་དོན་དམ་བླ་མ་སོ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 ་གི་མཁས་པ་སྔ་མའི་ལེགས་བཤད་མང་པོ་ལེན་བྱས་གསུངས་ནས་སི་ཏུ་རེ་བྱས་ན་སྒྲ་སྡེའི་རྗེས་སུ་ཕེབས་བསྡད་པའི་གི་མཁས་དབང་ཅིག་རེད། ཁོང་གིས་སྒྲ་སྡེའི་གཞུང་མང་པོ་ལེགས་བཤད་ལེན་ཡོད་རེད། སྒྲ་སྡེའི་གཞུང་མང་པོ་ཅིག་ལེགས་བཤད་ལེན་ཡོད་རེད། དེའི་སྒང་ལ་ཡང་སོ་སོའི་གི་རྣམ་དཔྱོད་རྩལ་བཏོན་བྱས་ལེགས་བཤད་གསར་པ་ག་རེ་དགོས་ཀྱི་ཡོད་མེད་འདི་མར་བཏོན་ཡོད་རེད་མ་གཏོགས་ཅིག་གི་སྒྲ་སྡེའི་གཞུང་ཚང་མ་ཕ་གིའི་ཕར་ཁ་གཅོད་རེ་བརྒྱབ་བྱས་ཨ་ནི་སོ་སོའི་ལམ་ཁ་གསར་པ་ཞིག་བཙལ་བྱས་ཕྱིན་བཞག་པ་མ་རེད། དེ་ཁྱེད་རང་ཚོ་གང་ཐུགས་ལ་ངེས་པ་གནང་དགོས་རེད་ད། སྒྲ་སྡེའི་གཞུང་གཞི་བཞག་ཐོག་ནས་སྒྲ་སྡེའི་གཞུང་ཐོག་ནས་ཨ་ནི་ཕ་གིའི་དམིགས་བསལ་ལེགས་སྐྱེས་ལེགས་བཤད་ག་རེ་ཡོད་འདུག་པ་དེ་ཚོ་ཚུར་སོ་སོའི་གཞུང་ལ་ཚུར་བཏོན། ཨ་ནི་དམིགས་བསལ་ལེགས་བཤད་མ་ཡིན་པའི་སྤྱི་ཡོངས་ཀྱི་སྤྱི་བཏང་གི་གསུང་སྒྲོས་ཡོད་འདུག་པ་དེ་སྤྱི་བཏང་ད་ག་རང་བཞག་དམིགས་བསལ་ལེགས་བཤད་ཡོད་འདུག་པ་དེ་སོ་སོ་རང་ཉིད་ཟུར་དུ་བརྩམས་པའི་གཞུང་ནང་ཚུར་རྟགས་འཇུག་གཞུང་ནང་ནས་བཏོན་ཡོང་གི་འདུག་རྟགས་འཇུག་གཞུང་ནང་ནས་ཅིག་སྒྲ་སྡེའི་གི་ཕ་གིའི་ལེགས་བཤད་དེ་འདྲ་ཚུར་སི་ཏུས་ཚུར་ལེན་བྱས་གསུང་གནང་གི་རེད། གསུང་གནང་གི་རེད། མཁས་པ་སོ་སོའི་ངོས་ནས་དེ་འདྲས་ཀྱི་འཐེན་འཁྱེར་ཞེན་ཁོག་དེ་ཡོད་མ་རེད། གདུལ་བྱ་སོ་སོའི་ངོས་ནས་ང་དང་ཁོ་བཅས་འཐེན་འཁྱེར་བྱས་པས་ན་ཆོས་སྐད་ཨ་ཡོད་ཟེར་མཁན་དེ་ཚོ་གནང་ཡ་ཁྱོན་ནས་མི་འདུག་སྤྱི་ཚོགས་ཁོ་རའི་ནང་དུག་རུ་ཅིག་རེད་བཞག་བྱུང་། ད་དེ་ནས་མཆོད་བརྗོད་དང་པོ་སྤྱིར་དཀོན་མཆོག་ལ་ཡང་མཆོད་པ་བརྗོད་པ་ཟེར་ཡག་གི་གཞུང་དེ་མར་ཞུས་ཟིན་པ་རེད། ད་ཟིན་པ་རེད།